ད་ནི་སྐར་མ་གཅིག་བར་འགོ་བཙུགས་པ་རེད། ད་འགོ་ཚུགས། དེ་རིང་ང་ཚོ་ཀེ་ན་ཌ་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་ཞུས་ཐོག་ནས་དེ་རིང་ང་ཚོ་དེ་བོད་ཀྱི་བོད་དོན་འཐབ་རྩོད་པ་སྙན་གྲགས་ཆེ་སངས་རྒྱས་སྐྱབས་ནས་ང་ཚོ་གླེང་མོལ་གནང་གི་ཡིན། ད་ལྟ་དེ་ཐད་གཏོང་བཟོ་གནང་མཁན་གྱི་བོད་མི་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གླེང་མོལ་དེ་མ་བྱས་གོང་ལ་ཡ་ད་ལྟ་བོད་ནང་ལ་ཡ་ད་རྒྱ་ནག་གི་སྲིད་ཇུས་ངན་པ་དེའི་འོག་ལ་ཡ་ད་ལྟ་ཏོག་དབྱིབས་ནད་མིང་ཁུར་བའི་ཐོག་ནས་མིང་སྒང་ནས་ད་ལྟ་བོད་ནང་ལ་ཡ་ད་ཤ་ཁྲག་གཅིག་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཞེ་པོ་གི་ད་སྡུག་པོ་གནང་གི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡ་ཤ་ཁྲག་གཅིག་པའི་བོད་མི་རྣམས་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་ཡ་ཡིན། དེ་ཞུ་ཡ་དང་ད་དེ་རིང་དེ་ང་ཚོ་སྐད་འཕྲིན་ནང་ལོགས་ལ་ཡ་ད་གིན་ཞུས་པ་ནང་བཞིན་གྱི་སངས་རྒྱས་སྐྱབས་ནས་ང་ཚོ་ད་ནི་གླེང་མོལ་གནང་ཡ་ཡིན། དེ་སངས་རྒྱས་སྐྱབས་རྣམ་པ་ཚོས་ཚང་མ་ལོག་གི་མཁྱེན་གྱི་ཡོད་རེད། ད་ལྟ་ཁོ་རང་ད་ཀེ་ན་ཌ་རྒྱལ་ཡོངས་ལ་ཡ་ང་ཚོ་ཀོང་གོ་གི་བོད་དོན་གྱི་དྲིལ་བསྒྲགས་ཀྱི་ཐོག་ནས་ཕེབས་བསྡད་ཀྱི་ཡོད་རེད། ད་ནི་ཟླ་གཅིག་ལྷག་ཕྱིན་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡ་ད་སངས་རྒྱས་སྐྱབས་ཀྱིས་ད་ལྟ་ལས་འགུལ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་བ་དེ་གིས་ད་མི་རིགས་གཞན་དག་བོད་པ་མིན་པ་ཕྱི་རྒྱལ་མི་དེ་ཚོ་ལ་ཡ་བོད་དོན་ཐོག་དྲིལ་བསྒྲགས་ཡིན་དུ་ཡིན། དེ་ཙམ་མིན་པར་བོད་མིའི་ནང་ལོགས་ལ་ཡ་ད་བོད་མི་བཙན་བྱོལ་ནང་གི་བོད་མི་མང་བ་ཅིག་ལ་ཡ་དེ་ལོ་ཆེ་ཆུང་མེད་པ་ཚང་མ་ནང་ལ་ཡ་ཁྱེད་རང་གིས་ལས་འགུལ་སྤེལ་བ་དེ་ལ་ཡ་སེམས་ཤུགས་ཧང་སང་གི་རེད་བ། རྒན་གསུམ་བར་གསུམ་ལ་ཡ་སེམས་ཤུགས་ཧང་སང་དེ་ནི་གི་ཕེབས་ཀྱི་འདུག་ལྷག་པར་དུ་གཟིགས་པ་ཡིན་ན་ཉེ་ཆར་ད་ཝེན་ཁུ་ཝར་ནས་འགོ་བཙུགས་བྱས་དེ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཁག་རེད། ད་ནང་བཞིན་བོད་པ་སྒེར་རེད། དེ་ཚོ་གིས་སངས་རྒྱས་སྐྱབས་ལ་ཡ་རྒྱབ་སྐྱོར་བྱེད་ཤོག་རེད། ད་ནང་བཞིན་གྱི་ད་སྤྱི་འཛམ་གླིང་ལ་བོད་པ་ཚོའི་ངོས་ནས་ཧང་སང་གི་དགའ་པོ་དང་། ད་ནི་ཁྱེད་རང་ལས་འགུལ་དེ་ལ་ཡ་ད་ང་ཚོ་གདུང་སེམས་མཉམ་སྐྱེད་གནང་གི་ཡོད་རེད། དེ་ཡིན་སོང་མ་དེ་རིང་དེ་ང་ཚོ་གླེང་མོལ་བྱས་གཙོ་བོ་དེ་ད་ཁོ་རང་གི་ད་ལྟ་བོད་དོན་དྲིལ་བསྒྲགས་ཐོག་ལ་འགྲོ་དགོས་སུ་ཡ་ད་ཅིག་ནན་གྱིས་ད་སངས་རྒྱས་སྐྱབས་ལགས་ཀྱིས་ཁོ་རང་གི་ངོ་དེབ་བརྒྱུད་ནས་ཅིག་ཉི་མ་ཉི་མ་ང་ཚོ་ད་ལྟ་ལས་འགུལ་ག་རེ་སྤེལ་གྱི་ཡོད་མེད་དང་ཅིག་གནས་ཚུལ་སྤེལ་གྱི་ཡོད་རེད། ཡིན་མིན་ན་དེ་རིང་དེ་གྲ་རྒྱས་པ་འགྲོ་ཅིག་ཅེས། ད་དྲི་བ་དང་པོ་དེ་སངས་རྒྱས་སྐྱབས། ང་ཚོ་ད་བོད་ནས་སླེབས་མཁན་འདྲ་བོ་ཅིག་ཡིན་པ་ན་སྤྱིར་བཏང་བོད་ནས་སླེབས་ཚར་བ་སྒང་ལ་དཔེ་སེམས་ཤུགས་ཆེན་པོ་ཁྲག་ཚ་པོ་ཡོད་རེད། དེ་ཡིན་ན་ད་ཅིག་བཙན་བྱོལ་དང་ཕྱི་རྒྱལ་ནང་ལ་ཡུན་རིང་པོ་དེ་འདྲ་བསྡད་འགྲོ་དུས་ཚང་མ་ལ་ཡ་རང་བཞིན་གྱིས་ཅིག་སོ་སོ་གི་མི་ཚེ་གི་མདུན་ལམ་རེད། ད་ལས་ཀ་རེད། སློབ་སྦྱོང་བྱས་དང་དེ་འདྲའི་ལས་མགོ་ཁུག་ནས་ཅིག་བོད་དོན་སྒང་ལ་ཡ་དྲིལ་བསྒྲགས་བྱས་དང་ཅིག་ཁྲག་ཚ་པོ་འདྲ་བོ་དེ་བརླག་འགྲོ་གི་འདུག་བ། ཡིན་པས་ན་ཁྱེད་རང་འདྲ་པོ་མཚོན་པས་ན་ད་ང་ཚོ་སློབ་གྲྭ་ལ་འཚར་ལོངས་གནང་བྱེད་རྒྱུ་དེ་འདྲ་རེད། སྔོན་མ་བོད་ནས་ཚུར་སླེབས་པ་ནང་བཞིན་གྱི་ད་ནི་མི་ཚ་པོ་དེ་དོན་དུ་དཔེ་དེ་བོད་དོན་སྒང་ལ་དྲིལ་བསྒྲགས་བྱས་སོ་སོ་གི་རྒྱུ་དང་ལས་ཀ་དང་ཚང་མ་བློས་གཏོང་བོད་རྩ་དོན་ཐོག་ལ་ཡ་ལས་འགུལ་ད་རབ་དང་རིམ་པ་སྤེལ་དགོས་ཡོད་རེད། དེ་འདྲའི་སྤེལ་ཡ་ལ་ཡ་ཁྱོད་ཅིག་སེམས་ཤུགས་མ་སོང་སྐྱེ་ཡ་གི་ད་ཅིག་དེ་རྒྱུ་མཚན་རོ་གཙོ་བོ་ག་རེ་ཆགས་དགོས་ན། ཨོ་རེད། ད་ང་ལས་འགུལ་རབ་དང་རིམ་པ་ད་གང་ཐུབ་པ་དེ་ང་རང་སྒེར་སོ་སོའི་ངོས་ནས་ད་ལས་འགུལ་རྒྱལ་ཁབ་དང་མི་རིགས་ལ་ཕན་ཡག་གི་ཆེད་དུ་ནི་ལས་འགུལ་རྣམ་པ་སྣ་ཚོགས་ད་ལམ་ཁ་རྣམ་པ་སྣ་ཚོགས་ཐོག་ད་ཕྱི་རྒྱལ་ལུང་པ་ལ་བརྩམ་གི་ཡོད་རེད། དེ་བརྩམ་དགོས་ཡག་གི་གཙོ་བོ་སེམས་ཤུགས་དེ་གང་ནས་སླེབས་རེད་ལབ་ན། ད་ང་བོད་ནས་སྐྱེས་རྒྱུ་རེད། དེ་ནས་ཁྱོད་རང་ལ་ཡིན་ན་བོད་ནས་སྐྱེས་རྒྱུ་རེད། ད་ནང་བཞིན་ང་ད་བོད་ནས་ག་རེ་ཟེར་དགོས་ནི། རྒྱལ་གཅེས་དཔའ་བོ་དཔའ་མོ་དེ་འདྲ་ཅིག་ཚེ་རབས་བཏང་སོང་། དེ་རྒྱུ་དེ་ཙམ་པ་ལ་ནི་བོད་ཀྱི་ནང་ལོགས་ནས་ད་མང་པོ་བཏང་རེད། མདོ་དབུས་ཁམས་གསུམ་ནང་ནས་ནི་ཤ་ཁྲག་གཅིག་པ་མང་པོ་གར་སོང་ཆ་མེད་འགྲོ་གི་རེད། ད་ཁོང་ཚོ་བོད་པ་རེད། ཁོང་ཚོ་ལ་ཨ་ནི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཅིག་ཡག་པོ་ས་ཆ་བསམ་ནས་དཀའ་ལས་རྒྱག་གི་ཡོད་རེད། དེ་ང་ཚོ་ཡིན་ན་མི་འདྲ་འདྲ་རེད། དེ་ཨ་ནི་ཅིག་ཕྱི་རྒྱལ་ལུང་པ་ལ་ཅིག་འདི་འདྲ་རྒྱལ་ཁབ་ཚད་ལྡན་ཟིག་གི་ནང་ལ་སླེབས་ན་དེ་བསྡད་པ་ཡིན་ན་དེ་ཅིག་སོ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 ་འགྲིག་གི་མི་འདུག་བསམ་ཡག་གི་ཚོར་བ་ཅིག་ཡོང་གི་འདུག་ད་མི་རབས་གཅིག་རེད། ད་ལྕགས་མོ་བསྡད་ན་ནི་ལོ་60 70 80ཡང་ནི་བསྡད་གི་མ་རེད། མི་རབས་གཅིག་འཛེགས་འཇོག་རེད། འཛེགས་སོང་ཟིག་གི་ད་རྗེས་མ་བོད་གི་བོད་མི་རིགས་གི་དེ་བོད་པ་ཟིག་གི་སྐྱེ་བ་ལེན་མ་ལེན་ཚུལ་ཅིག་ད་ཧ་གོ་གི་མི་འདུག་ད་ཅིག་བོད་པ་ཟིག་སྐྱེ་བ་ལེན་ཤག་དུས་དངོས་གནས་དྲང་གནས་གི་དེ་མི་རབས་དེ་ལ་སོ་སོ་རྒྱལ་ཁབ་དང་མི་རིགས་འདིའི་ཆེད་དུ་དངོས་གནས་དྲང་གནས་གི་ད་ཅིག་སོ་སོ་གི་ཐོག་ནས་གང་ཐུབ་པ་དེ་ཅིག་བྱ་དགོས་ཀྱི་རེད་བསམ་ནི་གི་ད་དེ་འདྲ་གི་བསམ་བློ་ཅིག་བཏང་བསྡད་ཡོད། ད་གཙོ་བོ་དེ་བོད་གི་ནང་ནས་མདོ་དབུས་ཁམས་གསུམ་ནས་ད་ཤ་ཁྲག་གཅིག་པ་མང་པོ་རྒྱལ་བ་ཡིད་བཞིན་ནོར་བུ་ལ་གདན་འདྲེན་ཞུ་ཡ་རེད། བོད་རང་དབང་དང་ཨ་ནི་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡ། ད་པཎ་ཆེན་རིན་པོ་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་གཏོང་ཡ་གི་ཆེད་དུ་ཨ་ནི་དངོས་གནས་དྲང་གནས་ང་ཚོ་གི་དགྲ་བོ་རྒྱ་ནག་དམར་པོའི་གཞུང་ལ་ ཨ་ནི་ཞི་བའི་སྒོ་ནས་ད་བོད་ཀྱི་ནང་ངོ་རྒོལ་བྱེད་གི་ཡོད་རེད། དེ་ནས་ད་ང་རང་འདྲ་ཟེར་ན་བསམ་བློ་ན་མང་པོ་བཏང་ནས་ད་ཨ་ནི་བོད་ཀྱི་ནང་ལོགས་ནས་ད་ང་ཨ་མདོ་རྔ་བ་ནས་རེད། དེ་བྱེད་དུས་ཙམ་པ་ལ་ད་ངའི་ཕ་ཡུལ་གཅིག་པོ་ནས་ད་རྒྱལ་གཅེས་དཔའ་བོ་དཔའ་མོ་འདི་འདྲ་མང་པོ་མི་འདྲ་བཏང་རེད། དེ་ནང་ནས་ད་བརྒྱ་ཆ་ད་90་ཟེར་ཧར་ཅིག་མི་90་ང་ཕ་ཡུལ་གཅིག་པོ་ནས་རེད། ཨ་མདོ་ད་ཚང་མ་མ་ར་ཨ་མདོ་རྔ་བ་རང་ནས་ད་འདི་འདྲ་བཏང་ཡོད་རེད། དེ་ནང་ནས་ད་ང་རང་གི་ད་རྒྱལ་བ་ཡིད་བཞིན་ནོར་བུ་ད་ང་ཚོ་ཚང་མ་བོད་མི་ས་ཡ་དྲུག་གི་ད་ཞིག་ཁག་མྱོང་ལྟ་བུ་རེད། ད་ག་ནང་བཞིན་ང་རང་གི་ད་རྩ་བའི་བླ་མ་དེ་ཀིརྟི་རིན་པོ་ཆེ་རེད། ད་བྱེད་དུས་ད་ཀིརྟི་རིན་པོ་ཆེ་ཡིན་ན་ཞིག་དངོས་གནས་དཀའ་ངལ་བླ་མ་རེད་དེ་འདི་འདྲ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། ད་ད་བྱེད་དུས་ཙམ་པ་ལ་ང་རང་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ད་ཅིག་སོ་སོའི་རྩ་བའི་བླ་མ་གི་གསུངས་པ་ནང་བཞིན་གི་ལས་འགུལ་གང་ཐུབ་ཐུབ་སྤེལ་ཡ་ད་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ནང་ང་ཅིག་ག་ལབ་དགོས་རེད། ཅིག་དངོས་གནས་གི་སྤྱི་ཚོགས་མི་དཀྲུག་ཡ་ད་ཨ་ནི་ཅིག་རྒྱལ་ཁབ་དང་མི་རིགས་དང་ཨང་དང་པོ་བཞག་ཆང་ནས་འགྲོ་དགོས་རེད་བསམ་ན་གི་དེ་གི་ང་སྐུལ་སློང་ཅིག་ཁུར་ཆང་ནས་ང་རང་སྤོབས་པ་སེམས་པའི་ཆ་ནས་འདི་འདྲ་ཅིག་ད་ང་ལས་འགུལ་རྩ་བའི་སེམས་ཤུགས་གཙོ་བོ་བོད་ཀྱི་ནང་དུ་ལས་དགོས་རེད། ད་གཞན་པ་ད་ལས་ས་ཅང་གི་མི་འདུག་ཨང་ཟེར། ལགས་སོ། དེ་ནས་སངས་རྒྱས་སྐྱབས་འདྲ་བོ་ཡིན་མིན་ན་ད་ལྟ་ད་ང་ཚོ་གི་རྐང་འཁོར་ཐོག་ནས་བོད་དོན་དྲིལ་བསྒྲགས་དེ་ད་འགོ་བཙུགས་ནས་ཟླ་བ་གཅིག་ལྷག་ཙམ་གྱི་ཁ་སང་ཝེན་ཁུ་ཝར་ནས་འགོ་བཙུགས་པ་རེད། འགོ་བཙུགས་ཡོད་དུས་ཚང་མ་ལ་སྐབས་དེའི་སྐབས་སུ་ལ་ཡ་སངས་རྒྱས་སྐྱབས་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་རེད། མི་སྒེར་གྱི་ཁྱེད་རང་གི་ལས་འགུལ་དེ་ལ་ཡ་རྒྱབ་སྐྱོར་བྱེད་སྟངས་ག་འདྲ་འགྲོ་གི་འདུག་ད་ཝེན་ཁུ་ཝར་ནས་ལ་ཡིན་པ། སྤྱིར་བཏང་གི་ང་ལས་འགུལ་འདི་འགོ་བཙུགས་དུས་ལ་ང་ལས་འགུལ་འགོ་བཙུགས་དུས་དངོས་གནས་དྲང་གནས་ཀྱི་ཧང་སང་ང་གི་རྒྱབ་སྐྱོར་ཤུགས་ཆེན་པོ་འདུག་ར། ཨ་ནི་ད་རྒྱབ་སྐྱོར་རྒྱག་དགོས་ལབ་ནི་ད་མང་པོ་སྔོན་མ་ནས་ང་ཡོད། ལས་འགུལ་འགོ་བརྩམས་དུས་ནས་ང་སྤྱིར་བཏང་གི་ཊོ་རོན་ཊོ་ནས་སྔོན་མ་ད་རྒྱ་མི་ང་ཚོ་ཊོ་རོན་ཊོ་གི་གྲོང་ཁྱེར་གི་རྒྱ་ནག་གཞུང་ཚབ་ཁང་མདུན་ནས་ལས་འགུལ་སྤེལ་དུས་ནས་ཟླ་བ་ཁ་ཤས་ཤིག་ནས་ང་ད་ཅིག་ཡི་གེ་དེ་འདྲ་མང་པོ་སླེབས་མྱོང་ཡོད། ཡིན་ན་འོ་དེ་འདྲ་ཅིག་དཔལ་འབྱོར་གི་ཐོག་ནས་དེ་སྲིད་ཁོང་ཚོ་གི་རྒྱབ་སྐྱོར་རྒྱག་དགོས་ཟེར་ནས་འདི་འདྲ་རྣམ་པ་སྣ་ཚོགས་ཡོད། རྒྱལ་ཁབ་འདྲ་མི་འདྲ་ནས་ནི་ང་ཐུགས་རྗེ་ཆེ་ཟེར་ནས་ད་ལྟ་བར་ལ་འདི་འདྲ་དགོས་ཡོད་མ་རེད་དགོས་གི་མ་རེད་ལབ་ནས་ང་ད་ལྟ་བར་བཞག་བཞག་ཡིན། ཨ་ནི་ད་ལོ་ང་ད་དངོས་གནས་དྲང་གནས་གི་རྐང་འཁོར་གི་ལས་འགུལ་འགོ་བརྩམས་དགོས་ཟེར་ནས་ང་སྤྱི་ཟླ་བདུན་པ་གི་ཨ་ནི་སྤྱི་ཟླ་བདུན་པའི་གོང་ས་མཆོག་གི་འཁྲུངས་སྐར་གི་ཉིན་མོ་དེ་ང་ཊོ་རོན་ཊོ་འབྱོར་རེད། ང་ཞི་བའི་གོམ་བགྲོད་གསུམ་པ་དེ་ནས་ཨ་ནི་ངའི་ཁྱབ་བསྒྲགས་རང་དེ་ཉི་མ་རང་བྱས་ཡིན། དེ་ནས་ད་ཁ་རྩང་ལྕགས་རྟ་འགོ་བཙུགས་ནས་ད་དངོས་གནས་ཊོ་རོན་ཊོ་ནས་ཨ་ནི་དཔེ་མི་སྲིད་གི་ཊོ་རོན་ཊོ་གི་མི་མང་གི་ཧང་སང་ང་ལ་རྒྱབ་སྐྱོར་ཧང་སང་གནང་སོང་ར། ད་ཊོ་རོན་ཊོ་མི་མང་རེད། ད་ག་ནང་བཞིན་གི་ནི་ཅིག་ང་ཚོ་གི་ཊོ་རོན་ཊོ་གི་བོད་རིགས་སྐྱིད་སྡུག་ཚོགས་པ་གངས་ལྗོངས་ཆོས་ལྡན་གླིང་རེད། ད་ག་ནང་བཞིན་གི་གཞུང་འབྲེལ་མ་ཡིན་པའི་གི་ད་གཞན་པ་ད་ང་ཚོ་གི་ཚོགས་པ་འདི་འདྲ་ཡོད་ར། གཞོན་ནུ་ཚོགས་པ་ཚོ་བྱས་ན་ཊོ་རོན་ཊོ་གི་བུད་མེད་ཚོགས་པ་ད་དེ་ནི་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པ་ཚོ་བྱས་ན་དེ་ནི་ཅིག་ང་ཚོ་གི་ཁ་ན་ཌ་ཊོ་རོན་ཊོ་གི་མདོ་སྨད་ཆུ་དེ་མདོ་ཁམས་ཆུ་བཞི་སྒང་དྲུག་རེད། ད་ཅིག་དངོས་གནས་དྲང་གནས་ཧང་སང་རོགས་པ་འགྲོ་ང་རྒྱག་གི་མི་མང་ཡིན་ན་ང་ལ་དཔེ་མི་སྲིད་གི་རི་སི་པེག་ཊི་འགྲོ་ཧང་སང་རྒྱག་གི་འདུག་ནི་ད་ཝན་ཁུ་ཝར་ལ་ཁ་སང་གནམ་གྲུ་ནང་འགྲོ་ནི་གི་ནི་དགྲ་བོ་རྒྱ་ནག་གཞུང་ཚབ་འགོ་བཙུགས་དུས་ན་ང་ཝན་ཁུ་ཝར་སླེབས་དུས་ན་ཨ་ནི་ཝན་ཁུ་ཝར་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡི་ཚོགས་གཙོ་ཡིན་ཚོགས་མི་ཡིན་ཚུལ་ནི་དེ་འདྲ་མི་ཁ་ཤས་ཅིག་སླེབས་སོང་ར། ཨ་ནི་མི་བ་བརྒྱད་དགུ་སླེབས་སོང་ར། ཨ་ནི་ཁོ་རང་ཚོ་གིས་ང་ངོ་ངོ་མ་མི་ཚེ་ལ་ཐུག་མྱོང་ད་མེད་ར། ཡིན་ན་ཁོ་རང་ཚོ་གི་སྤྱི་ཚོགས་དྲ་རྒྱ་ཐོག་ནས་ངའི་ལས་འགུལ་སྤེལ་སྟངས་དེ་ཚོ་ལ་ཁོང་ཚོ་ཧང་སང་ང་གི་ད་སེམས་ཤུགས་འཕར་གི་འདུག་དངོས་གནས་དྲང་གནས་གི་བཀའ་དྲིན་ཆེ་ཟེར་གི་འདུག་ཨ་ནི་ཁོ་རང་ཚོ་ང་ངོ་ཤེས་གི་མེད་ར། ཨ་ནི་ང་ཝན་ཁུ་ཝར་གནམ་གྲུ་ལ་ཕར་སླེབས་དུས་ནས་ཁོ་རང་ཚོ་སླེབས་ནས་ང་ལ་ཁ་བཏགས་འཐེན་ཡ་ནི་མི་མང་དེ་ཚོ་ཡིན་ན་དཔེ་མི་སྲིད་གི་ཧང་སང་རྒྱབ་སྐྱོར་གནང་གི་འདུག་ར། ཨ་ནི་དེ་ནས་ང་ཝན་ཁུ་ཝར་ནས་ད་ག་རང་ནས་འགོ་ཚུགས་ལེ་རེད། དེ་ནས་ཨ་ནི་ང་ཝན་ཁུ་ཝར་གི་འདུག་ས་གི་ཨ་ནི་བསྟན་འཛིན་ད་ལྟ་གི་ཁོ་རང་གི་ཁོ་རང་དང་སྐྱེ་དམན་གཉིས་ཆ་གི་ད་ཨ་ནི་ང་ཁ་གི་རེད་བར་ཐོག་ལ་ཨ་ནི་ཁོ་རང་གཉིས་གི་དོ་སྣང་གི་ཐོག་ནས་ལས་ཀ་གནང་པ་ཞིག་ན་ཨ་ནི་ཁོ་རང་གཉིས་ང་ལ་རོགས་པ་རྒྱག་གི་ཡིན་ཟེར་ནས་ག་རེ་བྱས་ལབ་ན་མ་ཡོང་བ་ཁོང་གཉིས་གི་ཊོ་རོན་ཊོ་ཝན་ཁུ་ཝར་མ་རེད་ཁ་གི་རེད་ལ་ལས་ནི་བོད་པ་མང་པོ་ཡོད་རེད། ཁྱོད་རང་རྗེས་མ་ཡང་ཅིག་རོགས་པ་ཟིག་རྒྱག་བོད་པས་ལྟ་ཡ་གི་ཡིན་ཟེར་ནས་རོགས་པ་དེ་རྒྱག་དགོས་མ་རེད་ལབ་ནས་ཁོང་གཉིས་བཞག་གི་ཡིན་ཟེར་ན་ནི་ཁོ་རང་གཉིས་ཉག་ཅིག་དཀའ་ལས་རྒྱག་མི་ཆུ་ཚོད་བཏང་ནས་འདི་འདྲ་བྱས་ནས་ཁ་གི་རེད་བར་ལོག་ལ་ངའི་རྐང་འཁོར་གི་ད་ཅ་ལག་དེ་ཚོ་ཚང་མ་ཁུར་རེད་ཉོ་རྒྱུ་ར། ཨ་ནི་དགོང་དག་གུར་རྒྱག་ས་རེད། ད་ས་ཆ་བཙལ་དགོས་རེད། དེ་ཚོ་ལ་དེ་འདྲ་ཅིག་བཙལ་རེད། ཨ་ནི་ཞག་ཁ་ང་ཡར་ཆུ་ཚོད་5་པ་6་པ་དེ་འདྲ་ཡར་ལེན་ན་ནི་ང་རོགས་པ་ད་ལྟ་གི་ཁ་གི་རེད་གི་ཕོ་གསར་བསྟན་འཛིན་སྟོབས་རྒྱལ་ཟེར་རྒྱུ་ཁོ་རང་ད་ང་མཉམ་དུ་ཡོང་གི་ཡིན་ལབ་ནས་ཁོ་རང་ཝན་ཁུ་ཝར་སླེབས་རེད། ད་ང་གཉིས་ཀྱི་ཁ་གི་རེད་བར་ཐོག་འགྲོ་རེད། ཨ་ནི་ཁ་གི་རེད་གི་བོད་པ་དེ་ཚོ་གི་ཨ་ནི་ཧང་སང་འབྲེལ་བ་གནང་གི་འདུག་ཉོ་ཅིག་ང་ད་ཕར་འབྲེལ་བ་བྱས་མེད་ར། ད་ང་ཁོང་ཚོ་གི་ཁྱི་ལབ་གི་འདུག་ཡིན་ན་ང་ད་བཅར་གི་མེད་ལབ་ཡིན། ཁོ་རང་ཚོ་ང་ལ་བོད་རིགས་སྤྱི་མཐུན་ཚོགས་པ་རོགས་པ་རྒྱབ་ན་བཀྲ་ཤིས་བདེ་ལེགས་རེད་ལབ་ཡིན། རོགས་པ་མ་རྒྱབ་ན་ང་རང་ལས་འགུལ་བརྩམས་ང་རང་འགྲོ་བསྡད་གི་རེད་ལབ་ཡིན། ཨ་ནི་དེ་རྗེས་ལ་ཁོ་རང་ཚོ་གི་སི་ར་ང་འབྲེལ་བ་བྱས་ན་བོད་རིགས་སྤྱི་མཐུན་ཚོགས་ཚོགས་གཙོ་ཡིན་ཟེར་ཁ་གི་རེད་ལ། ཨ་ནི་བོད་པ་1000་རེ་ཡོད་རེད་ལབ་གི་འདུག་ཨ་ནི་ཁོ་རང་ཚོ་གི་ཧང་སང་རོགས་པ་གནང་སོང་ར། ང་ཕར་སླེབས་དུས་ན་ངོས་ལེན་བྱེད་ཡ་རེད། ད་ག་ནང་བཞིན་གི་དཔལ་འབྱོར་གི་ཐོག་ནས་ཡིན་ན་ཁོ་རང་ཚོ་གི་ཧང་སང་རྒྱབ་སྐྱོར་ཧང་སང་མི་མང་དུ་སོང་ན་ཤི་མི་ཤི་གནང་གི་འདུག་ཨ་ནི་ཁོ་རང་ཚོ་གི་ང་ཉི་མ་ག་ཚོད་བསྡད་ཀྱི་ཡིན་ཟེར། ང་ཕར་ ཁ་མོན་ཌི་ཟེར་རྒྱུ་རེད། ཁ་མོན་ཌི་ཟེར་རྒྱུ་གི་ཨལ་བར་ཊ་གི་ནང་ལོགས་ནས་དེ་ནས་ཝན་ཁུ་ཝར་ཁལ་ག་རི་ཞིག་སླེབས་མི་འདུག་ར། ཨ་ནི་ཉི་མ་ག་ཚོད་བསྡད་ཀྱི་ཡིན་ཟེར། ང་ཉི་མ་ད་གསུམ་བསྡད་ཀྱི་ཡིན་ཟེར། གཟའ་ལྷག་དཀར་རེད། ཨ་ནི་ཐར་སི་ཌེ། ཨ་ནི་ཕ་རའི་ཌེ་དེ་ང་ས་ཊར་ཌེ་འགྲོ་ཤག་ཕ་རའི་ཌེ་ནས་རྗེས་འགྲོ་དགོས་ཟེར། ད་ཁོང་ཚོ་གི་ཁྱོད་ས་ཊར་ཌེ་བསྡད་ད་ནི་ཁོང་ཚོ་གི་པྲོ་གྲམ་ཅིག་བཟོས་བཞག་ཡོད་ཟེར། ང་ད་ཧ་གོ་མ་སོང་ར། ཨ་ནི་ཁོ་རང་ཚོ་གི་དེ་རྗེས་ལ་ཨ་ནི་ཁོ་རང་ཚོ་གི་དཔལ་འབྱོར་གི་ཐོག་ནས་ང་ལ་ད་སངས་རྒྱས་སྐྱབས་གི་ཁ་ན་ཌ་རྒྱལ་ཡོངས་ལ་བོད་རང་དབང་གི་ཆེད་དུ་རྐང་འཁོར་གི་ཐོག་ནས་བོད་དོན་དྲིལ་བསྒྲགས་བྱ་ཡ་གི་ཆེད་དུ་ཨ་ནི་དེ་འདྲ་བྱས་ནས་དཔལ་འབྱོར་བསྡུ་རུབ་བྱེད་གི་ཡིན་ཟེར། མི་མང་དེ་ཚོ་གིས་ཧང་སང་ང་གི་རྒྱབ་སྐྱོར་གནང་ཤག་དེ་འདྲ་བྱས་ནས་ཨ་ནི་ཁོ་རང་ཚོ་གི་ས་ཊར་ཌེ་ལ་ཨ་ནི་དེ་འདྲ་གི་པར་ཊི་ཅིག་བཙུགས་ནས་ཨ་ནི་ང་ལ་ང་ད་རྐང་འཁོར་གི་ཆེད་འགྲོ་སོང་ཆེན་པོ་ར། འོ་དེ་ལ་ཨ་ནི་ཁོ་རང་ཚོ་མི་མང་ཡིན་ན་ཧང་སང་མང་པོ་འཛོམས་ཤག་གཟའ་ལྷག་དཀར་ཉི་མ་ང་ཕར་སླེབས་དུས་ཙམ་པ་ལ་མི་300་400་ཅིག་སླེབས་ཤག་མེད་ད། ཨ་ནི་ཁོ་རང་ཚོ་ཧང་སང་ཤག་ནམ་རྒྱུན་དེ་འདྲ་འཛོམས་དགོས་མ་རེད་ཟེར། ད་ཁོ་རང་ཚོ་མི་མང་པོ་མེད་ན་ཁོང་ཚོ་དེས་སེམས་ཁྲལ་འགྲོ་སླེབས་གི་འདུག་ཉོ་ཅིག་ཚགས་ཚུད་ད་ཁོང་ཚོ་ཉི་མ་ང་སླེབས་དུས་ཉི་མ་ཉིན་གུང་300་400་ཅིག་དངོས་གནས་བོད་པ་རྦད་དེ་ཚང་མ་མདོ་དབུས་ཁམས་གསུམ་གི་རང་ཤ་ཁྲག་གཅིག་པ་ཚང་མ་རང་མང་པོ་ཞིག་ཅིག་འཛོམས་ཤག་ཨ་ནི་ཁོ་རང་ཚོ་དགའ་གི་འདུག་ང་ལ་ནི་འདི་ལན་ད་རྒྱབ་སྐྱོར་ཧང་སང་གནང་སོང་། ཨ་ནི་ཁོ་རང་ཚོ་མི་མང་གི་ཐོག་ནས་ད་དེ་འདྲ་བྱས་ནས་དཔེ་ཆ་བསྡུ་རུབ་བྱས་ནས་ད་ང་དེ་ལས་འགུལ་ལ་འགྲོ་སོང་ཆེན་པོ་རེད། ཁོ་རང་ཚོ་ཧ་གོ་གི་རེད། ད་དེ་གོམ་པ་གཅིག་བརྒྱབ་ན་ནི་འགྲོ་སོང་རེད། ཁོ་རང་ཚོས་དེ་འདྲ་བྱས་ནས་བོད་རིགས་སྐྱིད་སྡུག་ཚོགས་པ་དང་མི་མང་གིས་ད་ཌོ་ནེ་ཤན་བཟོ་དགོས་ར། རྒྱབ་སྐྱོར་གི་དེ་གནང་ཡ་དེ་སྒོར་མོ་དཔེ་ཆ་ང་ལག་པ་ལ་ཌོ་ལར་7560་ཐམ་པ་ད་རུང་ཁོ་རང་ཚོ་གིས་གནང་སོང་། ཨ་ནི་ཁོ་རང་ཚོ་གིས་ཚང་མ་ང་ལ་ལམ་ཁ་ལ་འགྲོ་སོང་གཏོང་ཡ་ཞིག་འགྲོ་སོང་ཆེན་པོ་རེད། ཨ་ནི་དངོས་གནས་དྲང་གནས་ཁྱོད་དཀའ་ལས་རྒྱག་གི་འདུག་གི་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར། ཨ་ནི་སྙིང་རྗེ་ཁོ་རང་ཚོ་གིས་ང་ལ་དེ་བཤད་སོང་ར། ཨ་ནི་དེ་འདྲ་བྱས་ན་ང་དཔལ་འབྱོར་གྱི་ཐོག་ནས་ཧང་སང་ང་གི་རྒྱབ་སྐྱོར་ཆེན་པོ་གནང་སོང་། དཔེ་མི་སྲིད་གི་ཕན་ཐོགས་གི་འདུག་ཨ་ནི་ང་ད་ལམ་ཁ་ལ་འགྲོ་སོང་ཤིན་ཏུ་ཆེན་པོ་རེད། ཨ་ནི་དེ་ནས་ཁ་གི་རེད་གི་ད་ག་རང་རེད་ཀྱང་ཨ་ནི་ང་ལམ་ཁ་གཞན་པ་སུ་འགྲོ་དགོས་ཟེར། ཨ་ནི་ངོ་ལ་ཡིན་ད་ང་ཁ་གི་རེད་གི་ད་འདི་ཁྲོ་རོང་ཁྲོ་གི་མར་ཁ་གི་རེད་གི་རྒྱ་ནག་དགྲ་བོ་རྒྱ་ནག་གཞུང་ཚབ་སྒོ་ནས་ངས་འགོ་འཛུགས་གི་ཡིན་ཟེར། གང་ཡིན་ཟེར་ན་ངའི་ཁ་ཐུག་རྒྱག་ས་དེ་རྒྱ་གུང་ཁྲན་ཏང་རེད་ལ་ཡིན། དེ་རྒྱ་གུང་ཁྲན་ཏང་ག་ཡོད་ན་ང་དེ་འགྲོ་དགོས་རེད་ལ་ཡིན། ང་ཁོ་རང་ཚོ་ལ་ལྟ་གཏོང་དགོས་རེད་ལ་ཡིན། ངའི་ལས་འགུལ་དེ་ཚོ་ད་ར་སངས་རྒྱས་སྐྱབས་ཚོ་གི་ཐུགས་རྗེ་སུ་ད་ཁ་གི་རེད་ལ་ལས་སོང་ལ་ཡིན་ཅིག་ང་བཟོ་དགོས་རེད་ལ་ཡིན། ཨ་ནི་དེ་བྱས་ནས་ཨ་ནི་ཁ་གི་རེད་ནས་ཨ་ནི་ད་ག་རང་རེད། ལས་འགུལ་མ་སྤེལ་མ་སྤེལ་ནས་ང་འདི་ལ་ཨ་ནི་ངའི་ད་ལྟ་ཡིག་ཆ་ད་ལྟ་ང་ད་ང་འགྲོ་དགོས་ཡ་གི་དགོས་པ་རྒྱུ་མཚན་གི་ད་གཏོང་ཚད་ཚང་མ་དབྱིན་ཇི་རེད། ད་ཁ་ན་ཌ་སྐད་ཡིག་དེ་དབྱིན་ཇི། དང་པོ་དེ་སྐད་ཡིག་དེ་དབྱིན་ཇི་ཡིན་གྱི་ཙམ་པ་ལ་ཨ་ནི་དབྱིན་ཇི་གི་ཐོག་ནས་ངས་ད་དོན་ཚན་ལྔ་ཅིག་ཡོད་ར། ཌི་མན་ཌི་ལྔ་གི་ཐོག་དེ་ག་ཚོད་ནས་དོན་ཚན་དང་པོ་དེ་རྒྱལ་བ་ཡིད་བཞིན་ནོར་བུ་རྒྱལ་སྤྱིའི་སྤྱི་ཚོགས་དང་ཨ་ནི་ཁ་ན་ཌ་གི་གཞུང་གི་ཐོག་ནས་འདི་འདྲ་ཅིག་རྒྱབ་སྐྱོར་བྱ་དགོས་ཡིན། རྒྱབ་སྐྱོར་ག་ཚོད་ནས་རྒྱལ་བ་ཡིད་བཞིན་ནོར་བུ་ཕ་ས་ཕ་ཡུལ་གི་བོད་ལ་བོད་རྒྱལ་ཁབ་ལ་ད་ལྟ་རང་གདན་འདྲེན་བྱེད་དགོས། དེ་ལ་རྒྱབ་སྐྱོར་གནང་རོགས། ཨ་ནི་དོན་ཚན་གཉིས་པ་དེ་དུས་རབས་21་ནས་བོད་རྒྱ་གཉིས་ཀྱི་ལ་དཀའ་རྙོག་ཅིག་འགྲོ་བསྡད་ཡོད། དེ་དཀའ་རྙོག་དེ་ཨ་ནི་ད་ལྟ་རང་གྲོས་མོལ་བྱེད་ཆོག་ན་སྐད་ཆ་བཤད་ཆོག་ན་ད་དུས་རབས་21་ནང་ལ་འདི་འདྲ་ཅིག་སྐད་ཆ་བཤད་ཆོག་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་སེལ་ཆོག་ན་ནི་ང་ཚོ་གཞིས་བྱེས་བོད་མི་མཉམ་འཛོམས་ཡོང་དགོས་ཀྱི་ཡོད་ཟེར་ནས། དོན་ཚན་གསུམ་པ་དེ་པཎ་ཆེན་རིན་པོ་ཆེ་གཙོས་པའི་ད་སྒོ་ཤེས་རབ་རྒྱ་མཚོ་ད་ག་ནང་བཞིན་དེ་གི་ཆབ་སྲིད་བཙོན་པ་མང་པོ་ཡོད་རེད། ཚང་མ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད་ཟེར། དོན་ཚན་བཞི་པ་དེ་ང་ག་རེ་ཅིག་བཞག་ཡོད་ཟེར་ན། 2009་ནས་ད་ལྟ་བར་ལོ་ར་རྒྱལ་གཅེས་དཔའ་བོ་དཔའ་མོ་ད་བོད་ཕྱི་ནང་གཉིས་ཀ་ར་70་ནང་སུ་བོད་རྒྱལ་ཁབ་དང་མི་རིགས་དང་རྒྱལ་བ་ཡིད་བཞིན་བོད་ལ་གདན་འདྲེན་བྱེད་ཡ་པཎ་ཆེན་རིན་པོ་གློད་གྲོལ་གཏོང་དགོས་ཆེད་དུ་ཨ་ནི་དངོས་གནས་གི་དགུང་ལོ་ཆུང་ཤོས་དེ་དགུང་ལོ་14། དེ་ནས་དགུང་ལོ་81་བར་ལོག་ད་དེའི་བར་ལོག་ལ་རང་བོད་གི་ནང་ལོགས་ནས་སོ་སོ་གི་གཟུགས་པོ་དེ་མེ་ལ་མཆོད་ཆོག་ན་ཨ་ནི་དངོས་གནས་དྲང་གནས་གི་བོད་བསྟན་པ་ཆབ་སྲིད་ཆེད་དུ་ང་ཚོ་གི་ཆེད་དུ་རང་འདི་འདྲ་ཅིག་ལ་ཁོང་ཚོ་དཀའ་ལས་བརྒྱབ་ནོ་གི་ཨ་ནི་འདི་འདྲ་ཅིག་ད་ལྟ་བར་ལ་འགྲོ་བསྡད་ཡོད་རེད། ད་ཅི་དེ་ཙམ་པ་ལ་ཨ་ནི་དེ་ཚོ་ཚང་མ་ངས་དེ་ནང་འདི་འདྲ་ཅིག་ནི་ད་དྲིལ་བསྒྲགས་ཅིག་བྱས་ཡོད་རེད། དབྱིན་ཇིའི་སྒང་ལ་ར། ཨ་ནི་དོན་ཚན་ལྔ་པ་དེ་ཨ་ནི་དོན་ཚན་ལྔ་པ་དེ་ག་རེ་ཟེར་ལབ་ན་ཨ་ནི་ད་ཅིག་བོད་གི་རང་རང་བྱུང་གི་ཁོར་ཡུག་དེ་འདྲ་ཨ་ནི་གཏེར་ཁ་སྔོག་འདོན་བྱ་ཡ་དང་དེ་ཚོའི་སྒང་ལ་དེ་ཚོ་ཚང་མ་ད་མཚམས་འཇོག་བྱེད་དགོས་ཡོད་ཟེར་ར། Stop the destruction of Tibetan ད་environment ཡོད་ར། ད་དེ་འདྲ་འདྲ་བོ་རེད། ད་དེ་འདྲ་སི་སྒང་ནས་ཨ་ནི་བོད་ད་རྒྱ་ནག་གི་ཆ་ཤས་མིན་ཟེར་ནས་རྒྱ་ནག་གི་1959་ལོ་རྦད་དེ་ཁྲིམས་འགལ་གི་ཐོག་ནས་ཨ་ནི་བོད་དེ་བཙན་འཛུལ་བྱས་རེད། དེ་བྱེད་དུས་ཙམ་པ་ལ་བོད་གི་ནང་ད་ལྟ་གཞི་རྩའི་ཆ་ནས་འགྲོ་བ་མིའི་ཐོབ་ཐང་ཆོས་དད་རང་དབང་ཡོད་མ་རེད། ཁོར་ཡུག་ལ་རྩ་མེད་བཏང་། ད་ག་ནང་བཞིན་གི་ད་ལྟ་ཡིན་ན་ད་ལྟ་ཉི་མ་གཅིག་གཉིས་གི་ནང་ལ་ད་ག་ཁ་གི་ད་རྒྱ་ནག་དམར་ཤོག་གཞུང་གི་ད་རྦད་དེ་རང་ཅིག་ནད་ཡམས་19་རེད་ཟེར་ནས་ཨ་ནི་ང་ཚོའི་ཤ་སྤུ་གུ་ཆུང་ཆུང་ལོ་4་ནས་5་དེ་ཚོ་ལ་ཅིག་འདྲི་ཡ་བྱེད་ཡ་ཚོ་ད་འདི་ཚོ་མང་པོ་ཟེར་ཁོང་ཚོས་ཨ་འདྲ་རྒྱག་གི་འདུག་དེ་འདྲ་བྱས་ན་ང་ཚོ་བོད་པ་ཧ་མི་གོ་ཡ་དེ་ཁྲི་ཕྲག་མང་པོ་བསད་ཀྱི་ཡོད་རྒྱུ་དེ་འདྲ་རེད། ལགས་སོ། ད་ལྟ་དྲི་བ་གཅིག་གལ་ཆེ་ཤོས་དེ་ཁ་སང་ཉི་མ་བཞི་གོང་ནས་སངས་རྒྱས་སྐྱབས་ལགས་ཀྱིས་རྒྱ་ནག་གི་དམར་པོ་གི་ད་རྒྱ་ནག་དམར་པོ་གི་རྒྱལ་དར་དེ་དཔེ་དེ་མཐོན་པོ་དེ་འདྲ་བྱས་ནས་མར་ཕབ་བྱས་དེ་ད་དངོས་གནས་དྲང་གནས་ཀྱི་ང་ཚོ་བོད་རིགས་ཡོངས་ལ་ཡང་དངོས་གནས་སེམས་འགུལ་ཐེབས་དགོས་ཡ་དེ་འདྲ་ཞིག་རེད་ཤག་སོ་སོ་གི་དེ་སྒང་ལ་ད་ཅིག་ལ་རྒྱ་དང་འཕྲུལ་ཆ་ཐེངས་གཅིག་མེད་པ་དེ་ནི་འཛག་ཐུབ་པ་གི་བློ་ཁོག་དེ་ལ་ཡང་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞུ་ཡ་དང་སྐབས་དེ་སྐབས་སུ་ཁྱེད་རང་ ཚོར་བ་རེད། དེ་འདྲའི་གི་ཅིག་བློ་ཁོག་སྐྱེ་ཡ་གི་ག་འདྲ་འདྲ་བོ་ཅིག་བྱུང་སོང་། སྐབས་དེ་སྐབས་སུ་དེ་འགྲེལ་བཤད་བྱེད་རོགས་བྱེད། ཨོ་རེད། ཨ་ནི་དེ་ཨ་ནི་ཁ་སང་སྤྱི་ཟླ་9་པ་གི་ཚེས་པ་10་གི་ཉི་མ་རེད། ཨ་ནི་ཆུ་ཚོད་4་དང་ཕྱེད་ཀ་དེ་བར་ལོགས་སུ་རེད། ཨ་ནི་དེ་གི་ང་ད་ལྟ་རི་ཇ་ཡི་ན་ཟེར་རྒྱུ་གི་ཁ་ན་ཌ་གི་ཞིང་ཆེན་ད་ལྟ་གི་སེ་སི་ཀ་ཆུ་ཝན་གི་རྒྱལ་ས་ཨ་ནི་རི་ཇ་ཡི་ན་ཟེར་རྒྱུ་གི་དེ་ནི་སི་ར་ཡང་ན་ཨ་ནི་དེ་ཊེན་སི་ཁེ་ན་ཌ་ཧའི་ཝེ་ད་ཨ་ནི་ད་ལྟ་དེ་ཝའིཊ་ཝུཌ་ཟེར་དེ་གི་ད་ལྟ་གི་ས་ཆ་དེ་མིང་ལ། ཨ་ནི་ད་ག་རང་དེ་ལ་རྒྱལ་ཁབ་སྤྱི་ཁ་སི་གི་དར་དེ་དཔེ་རིང་པོ་འདུག་དཔེ་མཐོན་པོ་ཧང་སང་འདུག་ཨ་ནི་ང་ཅི་ལྟ་ཡིན་ད། ང་གྲོང་གསེབ་གྲོང་གསེབ་ལ་འགྲོ་གི་ཡོད། ག་རེ་བྱས་འགྲོ་གི་ཡོད་ཟེར་ན་གྲོང་གསེབ་ཁ་ཤས་ལ་མི་མང་པོ་ཡོད་མ་རེད། ཡིན་ན་ང་གྲོང་གསེབ་ཁ་ཤས་ལ་འགྲོ་གི་ཡོད། གང་ཡིན་ཟེར་ན་གྲོང་གསེབ་དེ་ཚོའི་ནང་སང་ཁྱིམ་ཚང་100་200་ཡོད་ན་ཁྱིམ་ཚང་གང་མང་མང་ཟེར་ནས་ཡིག་ཆ་དེ་འདྲ་མེལ་བོག་སི་ནང་ཌོབ་རྒྱག་གི་ཡོད། དེ་ག་རེ་ཟེར་ན་ངས་དེ་འདྲ་སྐབས་རེ་རྒྱག་གི་ཡོད་རེད། ས་ཆ་ཁུག་ཀྱོག་དེ་ཚོ་དངོས་གནས་དྲང་གནས་བོད་པ་འགྱོ་མི་ཐུབ་ས། བོད་གཞུང་དེ་ཚོ་འགྱོ་མི་ཐུབ་ས། ད་དེ་གི་ས་ཆ་ཁུག་ཀྱོག་དེ་ཚོའི་ནང་ལོགས་ཡིན་ན་ཅིག་ལག་པ་གིས་འཇུ་ཐུབ་ཡག་གི་ཆེད་དུ་ད་ངས་སྐབས་རེ་རྒྱག་དགོས་ཀྱི་དགོས་རྒྱུ་མཚན་ཞིག་དེ་རེད། ཨ་ནི་ང་དེ་ན་འགྲོ་དུས་ཨ་ནི་དེ་ལ་ད་ལྟ་དེ་ལ་མགྲོན་ཁང་དུ་འདྲ་མི་འདྲ་འདུག་ཟ་ཁང་འོ་སུ་འདུག་ར། ཨ་ནི་དེ་ལ་མི་མང་པོ་འདུག་དེ་མཐའ་འཁོར་ར་དཔེ་ཉི་མ་འགྲོ་དེ་འདུག་ཨ་ནི་ང་ཆུ་ཚོད་4་དང་ཕྱེད་ཀ་དུ་ཅིག་ལྟ་ཡིན། ད་དཔེ་དེ་རྒྱ་མི་གི་དར་ཁོ་རང་མགོ་མགོ་ལ་བཞག་བཞག་འདུག་ད་དཔེ་དེ་ང་སེམས་གི་ནང་ན་ཚ་དཔེ་ཧང་སང་ལས་གི་འདུག་ར། ཨ་ནི་ཕྱི་ལོགས་དུ་མི་མང་པོ་འདུག་དེ་ནི་ང་ཅིག་ལྟ་ཡིན་ད། ཁ་ན་ཌ་ད་ཨ་རི་ད་ཧྥ་རན་སི་ད་ཇར་མ་ནི་ད་ཨིང་གི་ལན་ཌི་ད་དེ་ནི་རྒྱ་མིའི་དར་ཁོ་རང་མགོ་མགོ་ལ་བཞག་བཞག་འདུག་ང་དེ་ནི་ཇོ་རིན་པོ་བསམ་བློ་བཏང་ཡིན་ད། ད་དངོས་གནས་དྲང་གནས་པའི་འདི་གི་རྒྱ་ནག་དམར་པོའི་ས་ཆ་འདི་མོ་ཁུག་ཀྱོག་དེ་འདྲ་ལ་རྒྱ་མི་གི་དམར་ཤོག་གི་དར་དེ་འདྲ་འཐེན་བཞག་དངོས་གནས་དྲང་གནས་སེམས་པ་སྐྱོ་བོ་འདྲ་རེད། ང་རང་ད་མཐོང་དུས་ནས་དཔེ་སེམས་པ་ནང་རང་དཔེ་ད་སེམས་པ་ཡར་བཀྱག་ཡིན། དངོས་གནས་དྲང་གནས་རྒྱ་ནག་དམར་ཤོག་གཞུང་གི་དར་འདི་ཡག་ནས་ང་ཚོ་གི་ཤ་ཁྲག་གཅིག་པ་ཁྲི་ཕྲག་མང་པོ་བསད། ང་ཚོའི་རྒྱལ་ཁབ་འདི་བཙན་འཛུལ་བྱས་ཡོད། ད་ལྟ་ཤ་ཁྲག་གཅིག་པ་འདི་འདྲ་མང་པོ་བསད་ཐུབ། ཨ་མ་ཨ་མ་འདི་འདྲ་རྒྱལ་བ་ཟེར་ང་དཔེ་སེམས་ཤུགས་ཤིག་སླེབས་སོང་ཡ། ད་ང་རྒྱ་གུང་ཁྲན་ཏང་ནི་ཁ་ཁ་བྱ་ཕེ་བར་ད་ལྟ་ཅིག་བྱ་དགོས་ཀྱི་རེད་བསམ་སོང་། དངོས་གནས་དྲང་གནས་དེ་ནས་ཤར་ཕྱོགས་ལ་ཕར་ཅིག་འགྲོ་ནས་ཅིག་ལྟ་ཡིན་པ། ཅིག་ལྟ་ཡིན་ད་དཔེ་མཐོན་པོ་འདུག་ཧང་སང་ཡ་མཐོན་པོ་འདུག་དེ་ལས་སླ་མོ་འཛེག་ཐུབ་ཀྱི་མི་འདུག་དེ་ནས་ང་བསམ་བློ་བཏང་ཡིན་ད། ད་ག་སེ་དེ་དེ་ངོ་འཛེག་བྱས་ན་མི་འདི་ཚོ་གི་བོད་པ་འདི་ཚོ་མ་མཐོང་ང་རང་ད་ག་སེ་དེ་མི་ཅིག་བསྡད་ན་ཤི་ན་ཆོ་ཡོད་མ་རེད། དེང་སང་ག་རེ་ཡི་བྱ་བ་སྒྲུབ་ན་ཁོ་བདེན་དཔང་དགོས་ར། པུ་རུཕ་དགོས་ར། རྒྱལ་སྤྱི་སྟེང་ལ་དྲིལ་བསྒྲགས་ནི་ང་ཆ་རྒྱུ་ན་རྒྱ་མི་ལ་ངོ་རྒོལ་རྒྱག་གི་དྲིལ་བསྒྲགས་བྱ་གི་ཡོད་རེད། དྲིལ་བསྒྲགས་བྱ་སྟངས་ཤིག་རྒྱ་ནག་གི་དར་དེ་ཚོ་མར་འདྲ་མི་འདྲ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ། ཨ་ནི་ང་ད་མི་ཚེ་ན་དེ་འདྲ་བྱེད་མྱོང་མེད་ར། དེ་ནི་ང་ཁ་པར་ལག་ཆའི་ཁ་པར་དེ་ཕར་བཞག་རྡོ་གཅིག་ཏུ་དེ་གོང་ལ་བཞག་ཅིང་ཨ་ནི་ངས་ཚོད་ལྟ་ཞིག་བྱས་ན་ར། ཨ་ནི་ང་འཛེག་པ་ཡིན་ན་ཨ་ནི་དེ་གི་དར་དེ་ཚོ་དེ་ང་ཁ་པར་གི་ནང་འཇུ་ཐུབ་གི་དེ་ཐུབ་གི་མི་འདུག་ཚང་མ་ལ་ད་གྲ་སྒྲིག་བྱས། དེ་ནས་ཡར་འཛེགས་སོང་ད་དབྱིན་ཇི་དེ་ཚོ་སྐད་རྒྱག་གི་འདུག་ཕར་ཞོག་ད་དབྱིན་ཇི་འདུག་དེ་ལ་རྒྱ་མི་ཟ་ཁང་དེ་འདྲ་འདུག་དེ་མཐའ་འཁོར་ལ། ཨ་ནི་ཁོང་ཚོས་བལ་ད་དབྱིན་ཇི་དེ་ཚོ་སྐད་རྒྱག་འདུག་བལ་དེ་ལག་པ་རྡེབ་གི་འདུག་ར། ད་ཁོང་ཚོས་ཨ་ནི་ང་འཛེགས་འགྲོ་བྱ་ཡིན་བལ་དེ་གདོང་ལ་གར་གྱི་འཛེགས་སོང་ཧ་མ་གོ། རྒྱ་མི་ང་ཁོང་ཁྲོ་ཟ་ནི་རང་ད་ཡར་འཛེགས་འགྲོ་བྱ་ཡིན། མར་འཛེགས་བསྡད་ན་ཇོ་རིན་པོ་རྐང་པ་ལག་པ་བཅག་ས་རེད། དེ་གར་ཟེར་དཔེ་མཐོན་པོ་འདུག་ར། ཨ་ནི་ང་དགོང་དེ་ལྕགས་དེ་ཚོ་དེ་ཀུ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 ་འགྲོ་ཀྲག་ཀྲག་འགྲོ་ཚོ་འགྲོ་གི་འདུག་ར། ཨ་ནི་ང་དགོང་ལ་དཔེ་དེ་རང་འཛེགས་ཨ་ཚུགས་ཀྱག་མར་འགྲོ་བྱ་ཡིན་ད། གང་ལྟར་ཀྱང་ང་རྒྱ་གུང་ཁྲན་ཏང་ང་ཁ་ཐུག་བཤད་ན་ཁ་ན་ཌ་རྒྱ་ཡང་ང་རྐང་འཁོར་སྐོར་འགྲོ་དགོས་རེད། ད་དེ་འདྲ་སི་ད་བྱ་མ་ཐུབ་འདྲ་བསམ་སོང་ཀྱང་ཁ་ཐུག་སྐོར་དགོང་ལ་འཛེགས་ན་ཐེངས་ཡག་ཅིག་གི་དཔེ་དེ་རང་རྒྱ་མི་དར་དུ་མར་འཐེན་ཡིན་པ། དེ་ནི་ང་དེ་བསམ་བློ་ད་འཁོར་སོང་། ང་བོད་པ་གི་ཕི་ལེག་ཡོད་ར། ད་དེ་རེན་བོ་ཡོད་ར། དཔེ་རེན་བོ་ཟེར་མ་གཏོགས་ང་ཐུང་ཐུང་དེ་འདྲ་མེད་ར། ཨ་ནི་གར་སྐྱེས་ནས་མི་འདུག་ར། ཨ་ནི་མར་ཁུར་ནས་ལེན། ཨ་ནི་མར་ཞིག་རི་ལ་སྐྱེས་ཡིན་ད། ཨ་ནི་བསམ་བློ་ཁ་ཤས་བཏང་ཡིན། མཆིལ་མ་དང་རྐང་པ་གི་ཨ་ག་ནས། ཨ་ནི་དེ་ནི་ང་བསམ་བློ་ཁ་ཤས་བཏང་ན་ནི་ང་བཞག་བྱ་ཡིན་པ། ཨ་ནི་སྐར་མ་དེ་ནི་མ་ཏེ་སི་དེ་སྐར་མ་གཅིག་ག་སི་འགོར་མ་འགོར་སི་ནི་ཉེན་རྟོག་པ་སླེབས་སོང་། པུ་ལི་སི་ཚོ་སླེབས་སོང་ར། RCMP ཚོ་གི་གསང་བ་ལས་ཁུངས་སླེབས་སོང་། ཨ་ནི་ཁོང་ཚོ་ང་ལ་ཡང་ན་ད་རང་ཆོས་དེ་གི་རྒྱ་མི་ད་རྒྱུ་མཚན་ག་རེ་ཡང་འདྲི་ལབ། ཨ་ནི་ང་ལ་ཡིན། རྒྱ་མི་དམར་ཤོག་གཞུང་ལ་ངས་འདི་ཡིན་ན་ངོ་རྒོལ་རྒྱག་གི་ཡོད་ལ་ཡིན། ཨ་ནི་རྒྱ་མི་དམར་ཤོག་གཞུང་གིས་ང་ཤ་ཁྲག་གཅིག་པ་མང་པོ་ཟིག་འདི་གི་ལྟ་འདི་ཨག་ནི་ཨ་ནི་བསད་ཡོད་རེད་ལ་ཡིན། ཨ་ནི་རྒྱ་མི་གི་ཁྲིམས་འགལ་གི་ང་ཚོའི་བོད་དུ་བཙན་འཛུལ་གྱི་བྱ་ཡོད་རེད་ལ་ཡིན། ད་ལྟ་ང་ཤ་ཁྲག་གཅིག་པ་མང་པོ་ཅིག་བོད་གི་ནང་ལ་ཉིན་ཆུ་ནས་མཚན་མ་ཆུ་རེ་དཀའ་ངལ་འཕྲད་དུ་ཡོད་རེད། དེ་རྒྱུ་དེ་ང་ཁ་ན་ཌ་གི་འདི་འདྲ་གི་རྒྱལ་ཁབ་ཚད་དང་ལྡན་པ་ཟིག་གི་ནང་ང་ཁྱོད་རང་ཚོ་གི་འདི་མི་ས་ཆ་ཟིག་ལ་རྒྱ་མི་མ་ཁོ་མི་ནི་ཟིག་གི་ལྟར་འདི་འདྲ་འཐེན་ཡ་དེ་ནི་ཁྱོད་རང་ཚོ་ལ་ཞབས་འདྲེན་རེད་ལ་ཡིན། ང་ཇོ་རིན་པོ་དེ་ནི་ང་ཁོ་རང་ཚོ་འདི་འདྲ་སྐད་ཆ་བཤད་དུ་ཀྱིན་ད་ཁོ་རང་ཚོ་གི་ང་ལ་ཨའི་ཌི་དེ་ཚོ་ཁུར་ཤོག་ཟེར། ང་ཁྱོད་ག་ནས་ཡིན་ཟེར། ང་ཁྲོ་རོན་ཁྲོ་ནས་ཡིན་ལ་ཡིན། ང་རྒྱ་ནག་ག་ཁ་ཐུག་བཤད་ན་འདི་འདྲ་ཅིག་ན་རྐང་འཁོར་སྐོར་ན་ས་ཝན་ཀུ་ཝར་ནས་འགྲོ་གི་ཡོད་ལ་ཡིན། ནི་ཁོ་རང་ཚོ་ལ་ང་རྒྱ་མི་ཨེམ་བི་སི་སྐོར་ནས་ལས་འགུལ་ག་དུས་སྤེལ་བའི་བི་ཌི་ཡོ་དེ་འདྲ་བསྟན་ཡིན། ད་རྒྱ་མི་ཁྲོ་ཝན་ཀུ་ཝར་ནས་འདི་འདྲ་འདི་འདྲ་བསྟན་ན་ནི་ཁོ་རང་ཚོ་གི་ང་ཨའི་ཌི་དེ་འདྲ་བསྟན། ཨ་ནི་ང་ཁོ་རང་ཚོ་ཁྱོད་རང་ཚོ་ང་སྐོར་ཕྱི་ཉིན་འགྲོ་གི་འདུག་ལ་ཡིན། འགྲོ་གི་འདུག་ཟེར། ཕྱི་ཉིན་འགྲོ་གི་ན་ཁྱོད་རང་ཚོ་གི་ཁ་པར་རྒྱོབ་ལ་ཡིན། ད་ལྟ་རུང་ཨ་ནི་ང་བསྡད་ས་འདི་རེད་ལ་ཡིན། ཨ་ནི་ཁྱོད་རང་ཚོ་གི་ ཨ་ནི་ཊོ་རོན་ཊོ་གི་པུ་ལིས་ཡོང་ནས་ཁྱོད་རང་ཚོ་RCMP ལ་ཕོན་རྒྱོབ་ལབ་ཡིན། ཁྱོད་རང་ཚོ་ཕོན་རྒྱོབ་དང་ང་ཨིན་ཕོར་མེ་ཤོན་ཁ་ན་ཌ་གི་ལིསི་ཊི་ནང་ང་ཡོད་རེད་ལབ་ཡིན། ཁྱོད་རང་ཚོ་ཕོན་རྒྱོབ་དང་ང་ག་འདྲས་སེ་བྱ་གི་ཡོད་མེད་ཁོང་ཚོ་ཧ་གོ་གི་རེད་ལབ། ཁྱོད་རང་ཚོ་གི་ཧ་གོ་དགོས་ཀྱི་ཡོད་ན། ཨོ་འདི་འདྲ་ལབ་ཡིན། ཨ་ནི་ཁོ་རང་ཚོ་ཕོན་འདྲ་བཏང་དེ་ནས་དེ་མ་ཁ་ཤས་ཅིག་སོང་ར། ཨ་ནི་ཁོ་རང་ཚོ་གད་མོ་འདྲ་ཤོར་འདི་འདྲ་ཅིག་བསྡད་འདུག་ཨ་ནི་ཁོ་རང་ཚོ་ང་ཁྱོད་རྒྱོབ་ལབ་སོང་། འདྲ་བ་ཤ་ཡིན། ལགས་སོ། དེ་ཡིན་དེ་ང་ཚོ་དཔེ་དེ་ལྟད་མོ་ལྟ་མཁན་ཡིན་པས་ན་དཔེ་དེ་ཁྱེད་རང་མ་བབས་མ་ཚར་བར་དུ་དཔེ་དངངས་སྐྲག་ཞེ་དྲག་བྱུང་སོང་། དེ་ཕོག་ཚད་དེ་སོང་དཔེ་སེམས་པ་ནང་གི་སོ་སོ་ན་ཚ་ཡོང་རྒྱུ་དེ་ཅིག་མེད་རྒྱུ་རོགས་དེ་འདྲ་ཁྱེར་ནས་སོང་དེ། ད་ཉེན་རྟོག་པ་ད་ཁྱེད་རང་ལ་ཡག་པོ་གནང་བར་བརྟེན་ཅིག་ཡང་དེ་འབྲང་ནས་རྒྱ་མིའི་གི་ཅིག་ཏང་གི་སོ་སོ་གི་བདེ་འཇགས་དང་དེ་འདྲ་ཅིག་ཉེན་ཁ་འདྲ་བོ་བྱུང་བ་དང་ཉེན་ཁ་འདྲ་བོ་དེ་འདྲ་མཐོང་གི་འདུག་པས། མེད་མེད་མེད། ང་འདི་འདྲ་དེ་བྱེད་ཐང་མ་ཉེན་ཁ་དེ་ཡོད་ཀྱི་རེད། ཡིན་ན་ང་འདི་འདྲ་ཡ་བྱེད་མེད་ཅིག་ལས་འགུལ་སུ་འགོ་བརྩམས་ནས་འགྲོ་དུས་ང་ཤང་ཉེན་ཁ་ཟེར་བསམ་བློ་གཏོང་གི་མེད། ཤི་རྒྱུ་ཟེར་དེ་མི་ཟེར་ཤང་བསམ་བློ་གཏོང་གི་མེད། མ་ཁ་ལྷོད་ལྷོད་འདྲ་ཟིན་མ་གཏོགས་ང་ཅིག་དེ་འདྲ་བསམ་བློ་གཏོང་རྒྱུ་འགྲོ་གི་མི་འདུག་ལགས་སོ། ཅིག་རྒྱ་གུང་ཁྲན་ཏང་ཁ་ཐུག་བཤད་དུས་ན་ཤི་རྒྱུ་རང་བསམ་བློ་གཏོང་འགྲོ་ཡ་རེད་མ་གཏོགས། ད་ང་ཅིག་འདི་ཅིག་བཤད་ན་ང་དཔེ་དེ་མི་ཚེ་འཕྲོ་བརླག་གཏོང་ཟེར། འདི་ཅིག་བཤད་ན་ང་རྒྱ་མི་གི་བསད་བཞག་ཟེར་བསམ་ཡ་དེ་འདྲ་བསམ་བློ་གཏོང་རྒྱུ་ཡོད་མ་རེད། དེ་འདྲ་བཤད་བསམ་བློ་གཏོང་དུས་བཤད་པ་དེ་འགྲུབ་རྒྱུ་ཡོད་མ་རེད། ཁུ་སིམ་སིམ་ཕར་ལས་ཀ་བྱེད་བསྡད་བསྡད་ཡ་རེད་མ་གཏོགས། ཁྱོད་རང་ད་ག་སེ་ཕྱི་ནང་དང་མཚན་ནང་ཚོ་རྒྱབ་ལ་ཁུར་ན་ཁྱོད་ལས་འགུལ་དེ་མོ་སྤེལ་རྒྱུ་ཡོད་མ་རེད། རྒྱ་གུང་ཁྲན་ཏང་ལས་འགུལ་སྤེལ་དུས་རེད་ཅིག་དེ་མོ་བསམ་བློ་གཏོང་རྒྱུ་ཡོད་མ་རེད། ང་ད་དེ་འདྲ་སེམས་ནང་འཁོར་གི་མེད། ལགས་སོ། དེ་ནང་ཞུ་ཡ་དེ་ད་ལྟ་བར་དུ་ཟླ་གཅིག་ལྷག་ཙམ་འགྲོ་གི་རེད། དེ་ཁྱོན་བསྡོམས་པའི་གི་ཀི་ལོ་མི་ཊར་ག་ཚོད་ཙམ་ཁྱེད་རང་རྐང་འཁོར་བཏང་ནས་ཕེབས་ཡོད་ན། ཉི་མ་རེ་རེ་ག་ཚོད་ཙམ་གྱི་ག་ཚོད་ཙམ་འགྲོ་གི་ཡོད་དེ་གཅིག་ཞུ་གི། རེད་རེད། ཝན་ཀུ་ཝར་ནས་ད་ང་འདི་གི་ད་ལྟ་འདི་གི་ཝན་ཀུ་ཝར་ནས་ང་ད་འདི་གི་མེ་ནི་ཊོ་བྷ་གི་པྲོ་ཝིན་སི་གི་ད་ལྟ་གི་རྒྱལ་ས་ད་ལྟ་ཝི་ནི་པེག་གི་ལ་ཁ་སང་གཟའ་ལྷག་དཀར་ཉི་མ་སླེབས་རེད། ད་འདི་གི་ཝན་ཀུ་ཝར་ནས་དེ་བར་དུ་ལ་ཀི་ལོ་མི་ཊར་2000ཅིག་བརྒལ་ཚར་རེད། ཀི་ལོ་མི་ཊར་2000ག་ཚོད་ཡིན་འདུག་ད་གསལ་བོ་མ་ཤེས་ཏེ་2120བརྒལ་ཚར་རེད། ཨ་ནི་ད་ལྟ་ཀི་ལོ་མི་ཊར་ད་ལྟ་2000ཅིག་འདུག་འདི་ནས་མར་ཊོ་རོན་ཊོ་ཡིན་ན་ད་ང་གསལ་བོ་ཧ་གོ་མི་འདུག་ང་འདི་ནས་མར་ཀི་ལོ་མི་ཊར་ད་860ད་ཅིག་གི་ང་ཁ་ད་ལྟ་འདི་ནས་གི་མར་ཨོན་ཊེ་རི་ཡོ་ད་ལྟ་འདི་གི་མེ་ནི་ཊོ་བྷ་གི་རྒྱལ་ས་མར་ས་མཚམས་དེ་གི་བོ་ཌར་ལ་ཀི་ལོ་མི་ཊར་860ནང་སུ་འདུག་དེ་ལ་སོང་ནས་ལྟ་གི་ཡིན། དེ་ལ་སོང་ཅིག་བྱས་ན་ང་གནམ་གཤིས་འོ་སུ་ཡག་པོ་འདྲ་བོ་ཟིན་ན་དེ་སུ་ཡིན་ན་ནི་དེ་ནས་ང་མར་ཁུ་བེག་ཤག་ལ་འགྲོ་བྱ་དགོས་བསམ། ལགས་སོ། ནི་ཉི་མ་རེ་རེ་ལ་ག་ཚོད་ཙམ་འགྲོ་ཐུབ་དགོས་ན། ད་ཉི་མ་རེ་རེ་ལ་ད་རླུང་འདྲ་བོ་དེ་འདྲ་མ་ཡིན་གི་ད་ཉི་མ་ཤི་ནོ་ཚ་བོ་ཞིག་མ་འགྲོ་ན་ད་ང་ཉི་མ་རེ་རེ་ལ་ཀི་ལོ་མི་ཊར་140་50ད་དེ་འདྲ་སྐབས་རེ་རྒྱབ་བཞག་ན་འགྲོ་ཐུབ་གི་རེད། 150ཚིག་གི་མ་རེད། མང་འགྲོ་ཐུབ་གི་རེད། ད་དེ་མ་བྱས་ན་ཀི་ལོ་མི་ཊར་120་100་ད་100སུ་ད་དེ་འདྲ་བ་གི་རེད། ད་ལས་སླ་མོ་འདྲ་འཛུགས་དགོས་རེད། ད་སྐབས་རེ་རྒྱག་དགོས་རེད། ད་ཆུ་ཚོད་མང་པོ་གཏོང་དགོས་རེད། ཤི་མི་ཤི་ནུས་པ་གཏོང་དགོས་རེད། ཤི་སྐབས་རེ་ཤི་མི་ཤི་གཏོང་དགོས་རེད། མི་ཆོས་ལག་ཁེལ་མ་རེད། ད་དེ་རེད། དཔེ་བཞག་ན་ཁ་སང་གི་ང་ཁ་སང་འདི་གི་གཟའ་ལྷག་དཀར་གི་ཕྱེད་ཀ་ད་ལྟ་གི་འདི་གི་གྲོང་གསེབ་འདི་གི་ཉ་ད་ལྟ་གི་ཕོ་ཊེ་ཇི་ལ་པ་རའི་ཛི་འདུག་ཞུ། དེ་ནས་ནི་དངོས་གནས་བྱས་ན་ཀི་ལོ་མི་ཊར་88ཟིན་འདུག་ང་དངོས་གནས་བྱས་ན་ཆུ་ཚོད་ཁ་ཤས་ཟིན་འདུག་བརྒལ་ཐུབ་ཀྱི་ཡོད་རེད། ང་དེ་ཧ་མ་གོ་ཕྱེད་ཀ་ཡིན་གཅིག་དེ་སྒུག་ཡིན་གཅིག་དེ་སྒུག་ན་ཨ་ནི་ང་གཉིས་ཆ་ཆུ་ཚོད་10པ་ནས་འགོ་འཛུགས་ཡིན། དགོང་དག་དེ་ལ་ཆུ་ཚོད་5པ་མི་སླེབས་མ་སོང་། གང་ཡིན་ཟེར་ན་དེ་ཉི་མ་དགོང་དག་ཆུ་ཚོད་3་ཆུ་ཚོད་6དེ་15ཡི་སེ་ཀལ་བཏང་བཞག་འདུག་ནམ་རྒྱུན་རེད་ན། མགྱོགས་པོ་ཅིག་ཞིག་སྐབས་ལས་བརྒྱབ་པ་ཡིན་ན་ཆུ་ཚོད་1གི་ནང་ཀི་ལོ་མི་ཊར་25དེ་འདྲ་བརྒལ་ཆགས་ཀྱི་རེད། ལགས་སོ། ད་སྐབས་ལས་ཤུགས་རྒྱག་དགོས་རེད། ད་ཡང་ཆུ་ཚོད་2-3ང་ག་དུས་ཡིན་ནམ་བར་གི་ངལ་གསོ་རྒྱག་དགོས་མ་རེད། ལམ་ཁ་ནས་ཆེ་རེ་ཐང་དུ་རང་ཚ་གི་ཚིག་གི་རང་ཚ་གི་ཚིག་གི་རྒྱུག་དེ་རེད། ད་མཚམས་མཚམས་ན་དེས་གྲོང་གསེབ་དེ་མ་ཐུག་དུས་ཡང་ཁོ་ཡིག་ཆ་དེ་འདྲ་རྒྱབ་དགོས་རེད། དེ་འདྲ་མིན་དེ་ཡིག་ཆ་རྒྱབ་ན་མི་ཧ་མི་གོ་ན་ཧ་གོ་ཡ་གཅིག་དགོས་ར། འོ་དེ་འདྲ་རེད། ནི་ད་ཉི་མ་རེ་འདྲ་ཀི་ལོ་མི་ཊར་20-30་120-30ད་ཨ་རམ་སེ་འགྲོ་རེད། ད་དེ་སུ་མི་འདྲ་ཅིག་ཆགས་ཀྱི་རེད། ཡང་མཚམས་མཚམས་ན་གནམ་གཤིས་འགྲོ་ལྟ་དགོས། མཚམས་མཚམས་མ་རླུང་ཡིན་ན་ཁ་སང་ད་རླུང་ཡིན་ན་དཔེ་འདུག་ཉི་མ་གོང་དུ་རྐང་པ་སུ་ན་གི་འདུག་འདི་འདྲ་གི་དཔེ་ཤུགས་རྒྱག་དགོས་ཀྱི་རེད། ཡིན་ན་གནམ་གཤིས་ད་ད་ལྟ་དེ་གྲང་གྲང་ཆགས་ཀྱི་འདུག་ད་དེ་སུ་སླེབས་ན་ང་དྲན་ཁྲིད་ན་ཤི་ད་བདེ་ཐུབ་ཀྱི་མི་འདུག་ལགས་སོ། དེ་ལས་འགུལ་ད་ལྟ་བར་དུ་ཟླ་བ་གཅིག་ཙམ་འགྲོ་དུས་ཚང་མ་ལ་ཅིག་དཀའ་ངལ་འདྲ་བོ་ཆེ་ཤོས་འདྲ་བོ་དང་ཅིག་སེམས་ཅན་གཅན་གཟན་དེ་ཐུག་པ་དང་དཀའ་ངལ་ཆེ་ཤོས་འདྲ་བོ་ག་རེ་ག་རེ་འཕྲད་ཡོད་ན། དེ་འདྲ་དེ་ཐུག་མ་སོང་། གཞན་དེ་འདྲ་དེ་ཐུག་མ་སོང་། སྟོམ་དེ་འདྲ་ཡོད་རེད་ཟེར་ཏེ་དགོང་དག་དེ་ཉལ་དེ་ཞག་ཆུ་ཚོད་4པ་ཟེར་སྐད་རྒྱབ་དེ་འདྲ་ཅིག་རེད་འདུག་ཅིག་བཏང་ཡིན་དེ་ཡིན་ཅིག་ཁ་ཤས་ཟེར་དེ་ལ་དཔེ་དེ་ཁོ་མོ་འདྲ་གི་ཨག་ལ་དཔེ་དེ་སྟོམ་དེ་འདྲ་ཁ་ལག་ཟ་གི་ལས་བྱ་འགྲོ་ཟེར། ཨ་ནི་ང་ཞེ་ཡ་ལེན་དེ་དེ་མ་རྒྱུག་ཡིན་པ་དེ་སྟོམ་མོ་ནི་ཡོད་གི་ཟེར་དེ་ཅ་ལག་དེ་འདྲ་རེད་བྱ་འདུག་དེ། ཨ་ནི་དེ་ཀེམ་གྷ་རའུན་ཌི་ལ་སླེབས་བཞག་འདུག་དེ་གི་ཝན་ཀུ་ཝར་ནས་སི་རེ་ཡང་སི་གི་ཀེ་ལ་ནོ་ཟེར་རྒྱུ་རེད། ཀེ་ལ་ནོ་ཟེར་རྒྱུ་རེད། ད་དེ་བར་ལ་ཉེན་ཁ་ཆེན་པོ་འདུག་དེ་བར་ལ་ནས་སི་སླེབས་གི་སླེབས་གི་བས་ད་ཉི་མ་གང་ཙམ་སླེབས་ན་མེད་གི་མྱི་གཅིག་ག་ཐུག་རྒྱུ་མི་འདུག་ད་མོ་ཊར་ལམ་ད་འདི་འདྲ་ཡོད་རེད་མ་གཏོགས་ད་ལམ་ཁ་ལ་གེ་སི་ཊེ་ཤན་ད་ཅིག་སར་བིས་འདི་འདྲ་རྩ་བ་ནས་ནི་མི་འདུག་ཆུ་ཉོ་ཡ་མི་འདུག་ཁ་ལག་ཉོ་ཡ་མི་འདུག་ནག་རྐྱང་ཤ་རེད། དེ་ཨེ་རི་ཡ་དེ་ཚོ་ལ་བེར་ཁན་ཊི་རི་ཡིན། ད་དེ་བ་སོ་དཔེ་ཉེན་ཁ་ཆེན་པོ་རེད། ད་ང་ད་ཐུག་མ་སོང་། ལགས་སོ། ཐུག་མ་སོང་། འདི་འདི་དེ། Mountain Lion ཟེར་གྱི་འདུག་ལགས་སོ། དེ་འདྲ་སངས་རྒྱས་སྐྱབས་ད་གཙོ་བོ་དེ་རང་ཕེབས་དུས་ཚང་མ་ལ་ད་ལྟ་ཡིག་ཆ་དེ་ཚོ་སྤྲོད་དགོས་རེད་བ། དེ་ཡིག་ཆ་དེ་ཚོ་ཚང་མ་གནས་ཁུག་མ་ཐུབ་དེ་ས་ཆ་རྒྱལ་ས་ཅིག་སླེབས་དུས་ཚང་མ་ཡང་ཡིག་ཆ་དེ་ཚོ་པར་འགྲེམས་ཞུས་ཀྱི་སྤྲོད་ཡ་དེ་འདྲ་གནང་གི་ཡོད་རེད། དེ་ད་ལྟ་བར་དུ་ནི་ཟླ་བ་གཅིག་རིང་ལ་ཡ་ཡིག་ཆ་ག་ཚོད་སྤྲོད་ཡོད་ན་ལགས། ཟླ་བ་གཅིག་དང་གཅིག་གི་ནང་ད་ང་ཡིག་ཆ་2000ཅིག་ཙམ་ཙམ་རེད། ལགས་སོ། ཡིན་གྱི་དེ་དེ་རིང་ནི་ཁྱེད་རང་གི་མི་མང་པོ་འདི་ནས་བཀའ་མོལ་གནང་དགོས་རེད། དབྱིན་ཇི་དེ་ཚོ་ཡིག་ཆ་མི་ག་ཚོད་ཙམ་ཅིག་ཐུག་ནས་སྐད་ཆ་བཤད་ཡ་རེད་སོང་། མྱི་ཁྱིམ་ཟ་རག་ཡོད་རེད། མྱི་པར་ཆེ་ཨ་བོ་སོ་ཧ་གོ་མི་འདུག་ད་ཤེས་ཤེས་མི་འདུག་ལགས་སོ། མྱི་ཁྱིམ་ད་ཐུག་ག་ཡོད་རེད། ད་ག་ད་མེན་ཁར་རྒྱབ་རེད། ད་ཁྱིམ་ཚང་བསྡད་ས་གི་ཁང་པ་དེ་ཚོ་ལ་སོང་ན་ང་དེ་ཡིག་ཆ་དེ་རེད་རེད། མེལ་བོག་སི་ན་བླུགས་བྱ་དེ་ཡོད་ནི་ཁོ་རང་ཚོ་ལ་ནི་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་གི་འདྲ་པར་དེ་དང་རྐང་བཙུགས་ནས་དེ་ས་ར་བསྟན་གི་འཇུག་ནི་མེལ་བོག་སི་ནས་ས་ར་དེ་ཟ་ནས་བཞག་བྱ་ད་གོང་ས་མཆོག་རིག་དུས་ནི་ཁོང་ཚོ་གཟི་བརྗིད་གི་བཀུག་བྱ་གི་ར། ཨ་ནི་ཁོ་རང་དོ་སྣང་བྱ་ཡ་གི་ཆེད་དུ་ནི་ནང་བླུགས་བཞག་ནི་པ་ལ་ཚོ་བདུན་ཕྲག་གཅིག་གཉིས་མི་མཐོང་ཟེར་བ་ར། ཨ་ནི་ངས་རྐང་བཙུགས་ནས་དེ་སྒང་ལ་ཡ་ར་མ་ར་བཞག་ར། ཨ་ནི་མཚམས་མཚམས་ན་སྒོ་ཁ་ལ་མི་དེ་ཉམས་ཐུག་ཡང་ཐུག་སོང་ནི་ང་ལ་ཡང་འོ་ང་བོད་པ་ཡིན། ང་འདི་ཅི་ནི་བོད་ནས་ལས་ཡིན། ད་ལྟ་ང་སེ་ཀར་གཏོང་ནི་ཁ་ན་ཌ་གི་ད་བོད་པ་གི་ཆེད་དུ་འདི་ཁ་ཊོ་རོན་ཊོ་ནས་འདི་འདྲ་གི་རྐང་འཁོར་སྐོར་ནས་ཡོང་གི་ཡོད། ཨ་ནི་ང་ཁྱོད་རང་གི་རྒྱབ་སྐྱོར་བྱ་དགོས་གི་འདུག་རྒྱབ་སྐྱོར་དེ་ངའི་རྒྱལ་ཁབ་དེ་མི་རིགས་དེ་རྒྱ་ནག་དམར་པོས་སྐྱག་རྫུན་བྱས་ན་ནི་བོད་གི་ནང་མྱི་མང་པོ་ཅིག་གར་སོང་ཆ་མེད་དུ་འགྲོ་གི་འདུག་ད་དཔེ་དེ་སྡང་གི་འདུག་བསད་གི་འདུག་གཏུབ་གི་འདུག་ལབ་ཡིན། ད་དེ་བྱས་དུས་ངས་ཁྱོད་རང་ཚོ་གི་བོད་གི་གནད་དོན་ཧ་གོ་གི་ཡོད་ལབ་ན་ཧ་གོ་གི་མེད་ཟེར། ཧ་གོ་མ་གོ་ན་ཨ་ནི་ང་ཁྱོད་རང་ཚོ་འདི་ལ་ཁྱོད་རང་ཚོ་ཡིན་གཅིག་མིན་གཉིས་ལྟ་རོགས་གནང་ལབ་ཡིན། ཨ་ནི་དེ་འོག་ལ་ཨ་ནི། www.joinfreetibet.com དེ་ཚོ་ཚང་མ་སྒོ་བྱང་བརྒྱབ་ཤག་ད་དེ་ནང་ལ་དབྱིན་ཇི་ཚང་མ་ཡོད། ད་ཁྱོད་རང་ཚོ་དེ་ཡག་པོ་ཅིག་ལྟ་རོགས་གནང་ལབ་ཡིན། ངའི་གི་ཌི་མན་ཌི་དེ་ཚོ་ལ་སཔོར་ཊི་བྱ་རོགས་གནང་། ཨ་ནི་ངའི་ Tibetan Brothers Sisters ནས་སོ་ལི་ཌེ་རི་ཊི་བྱ་རོགས་གནང་། སྐུ་མཁྱེན་ལབ་ཡིན། ཁོང་ཚོ་གོ་ཡིན་ད་ཡིན། ཨོ་ཊི་བེ་ཊན་ཡིན་ད་ཁོང་ཚོ་ག་ཨ་ཚོ་བོད་པ་མང་པོ་ཚོ་ག་འདྲ་བཟོ་གི་འདུག་ཨོ་ད་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་མ་གི་བོད་པ་གི་རྒྱལ་ཉིས་སྟོང་ཅན་ཧ་གོ་གི་རེད། རྒྱ་འཛམ་གླིང་ཧ་གོ་གི་རེད། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་དངོས་གནས་ཧ་གོ་གི་འདུག་བརྒྱ་ཆ་100ནས་ཧ་གོ་གི་འདུག་ཡིན་ན་བོད་གི་གནས་སྟངས་གི་དངོས་ཡོད་གནས་ཚུལ་གི་སི་ཊུ་ཨེ་ཤན་དེ་ཧ་གོ་གི་མི་འདུག་ད་དང་ཐོག་དེ་རེད། ད་སི་ཊུ་ཨེ་ཤན་ཧ་གོ་གི་མེད་ན་ད་ཧ་གོ་ཡ་གི་ཆེད་དུ་ང་ཚོ་གི་མི་རེ་རེ་ནས་ཨ་ནི་དཀའ་ལས་རྒྱབ་པ་ཡིན་ན། ད་དཔེ་བཞག་ན་བོད་གི་ཨ་ནི་ད་བོད་གཞུང་གི་ལས་བྱེད་པ་ལས་བྱེད་པ་ཅིག་ཁོ་རང་ཚོ་རྩ་ལས་གི་རེད། མི་མང་མི་མང་གི་རེད། སོ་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 ཐད་ཀ་ནས་ལས་ཚད་གཞི་སོ་སོ་སོ་ཡོད་རེད། དེ་གི་དཀའ་ལས་རྒྱབ་པ་ཡིན་ན་ང་ཚོ་བོད་གི་ནང་གི་གནས་སྟངས་དེ་ཚོ་ཧ་མ་གོ་ན་ཨ་ནི་ང་ཚོ་གི་བོད་གི་ནང་རྒྱལ་གཅེས་དཔའ་བོ་དེ་འདྲ་ཅིག་འཕྲོ་བརླག་འགྲོ་ཤག་རེད་རེད། དེ་ཅི་དེ། ལགས་སོ། མི་ཁོ་ཚོ་ཐུག་དུས་ཙམ་མ་ལ་ཡ་དབྱིན་ཇི་ནང་སྐད་ཆ་བཤད་ཀྱི་དེ། ཁོ་རང་ཚོ་གིས་ཁྱེད་རང་གི་བཀའ་མོལ་གནང་ཡ་དང་ཡིག་ཆ་སྤྲད་ཡ་ལ་ཡ་ཅིག་ཁོ་རང་ཚོ་གི་རྣམ་འགྱུར་རེད་ག་འདྲ་འགྲོ་གི་འདུག་ཁོ་རང་ཚོ་དཔེ་དགའ་གི་འདུག་ལགས་སོ། དཔེ་དགའ་གི་འདུག་ང་བོད་པ་ཡིན་ཟེར་ན་ཁོང་ཚོ་དགའ་གི་འདུག་དང་པོ་སྐད་ཆ་མ་བཤད་ཁོང་ཚོ་ཅིག་ཁོང་ཚོ་རྒྱ་མི་ཡིན་ན་འདྲ་ཅིག་བསམ་གི་ཡོད་ས་རེད། ཁོ་རང་ཚོ་ག་རེ་ཟེར་ན་ང་མགོ་ཚོས་གི་མི་འདུག་ཨ་ནི་ང་བོད་པ་ཡིན་དེ་ལག་པ་ཡིག་ཆ་དེ་ཁ་ལ་རིག་འདུག་ཨ་ནི་ཨོ་ཆེན་པོ་དེ་ཁབ་དེ་ཁོ་རང་འཛུམ་མདངས་ཁོ་རང་བསྟན་གི་འདུག་བས། ད་ང་བོད་པ་ཡིན་འདི་རེད་ཆེན་པོ་ཅིག་ན་ཁོ་རང་ཚོ་ལ་ང་དེ་ཆེད་དུ་འདི་འདྲ་བྱས་ན་བོད་དོན་དྲིལ་བསྒྲགས་བྱ་གི་ཡོད་ཟེར་ནས་ད་ཁོང་ཚོ་དཔེ་དགའ་གི་འདུག་ཁ་ཤས་ཀྱིས་ཨོ་ད་གི་ཐུགས་རྗེ་ཆེ། ཁྱོད་རང་གི་འདི་འདྲ་གི་ཨ་ནི་འདི་འདྲ་ཅིག་དཀའ་ལས་བརྒྱབ་པ་ད་ཁྱོད་རང་གི་འདི་ཆེད་དུ་འདི་དཔེ་དགའ་གི་འདུག་ཁ་སང་ང་རག་པ་དབྱིན་ཇི་ཡང་རག་གི་སྤོ་ལགས་དེ་ད་ཁོ་ད་ལོ་ཆུང་ཆུང་ནང་ད་ཁོ་གི་ང་འགྲོ་ནི་ཉི་མ་ཏག་ཏག་ཁོ་རང་དགོང་དག་ད་འདི་ནས་གྲོང་ཁྱེར་གི་དཀྱིལ་ལ་ཝི་ནི་པེག་གི་དཀྱིལ་ལ་འགྲོ་གི་ཡིན་ཟེར། ང་དཀྱིལ་ལ་མི་འགྲོ་ལ་འགྲོ་སོང་དཔེ་ཆེན་པོ་རེད་ཧོ་ཊེལ་ལ། ཨ་ནི་ང་དེ་ཐག་རིང་ང་དེ་བསྡད་ཡོད་ར། གྲོང་ཁྱེར་གི་དེ་ཐག་ཚ་འགྲོ་གི་རེད། ཨ་ནི་དེ་ལ། དེ་ཡིན་ད་ནི་ཁོ་རང་གི་འགྲོ་ཁ་ཏག་ཏག་ང་ལ་དཔེ་མི་སྲིད་ཁོ་རྒྱབ་སྐྱོར་བྱ་གི་ཡིན་ཟེར་ནི་ཁོ་རང་གི་དེ་ཡག་པོ་ལྟ་གི་ཡིན་ཟེར་ནི་ཁོ་ཅིག་ངའི་ཌི་མན་ཌི་དེ་ཚོ་ལ་རྒྱབ་སྐྱོར་བྱ་རོགས་ཅིག་ངའི་ཤ་ཁྲག་གཅིག་པ་དེ་ཚོ་ལ་ཁོ་ཅིག་ཁྱོད་ཀྱི་གདུང་སེམས་མཉམ་སྐྱེད་བསྟན་རོགས་གནང་ལབ་ཡིན། ཨ་ནི་དགྲ་བོ་རྒྱ་ནག་དམར་ཤོག་གཞུང་ལ་དངོས་གནས་དྲང་གནས་གི་དེ་གི་ལས་འགུལ་ངའི་ལས་འགུལ་དེ་ཚོ་ལ་རྒྱབ་སྐྱོར། ཨ་ནི་ཁོ་གི་མཐའ་མ་དེ་ང་ལ་སྒོར་མོ་40སྟེར་སོང་མྱོང་ཅིག་དེ་ཁྱོད་རང་གི་དངོས་གནས་དྲང་གནས་གི་ཁྱོད་རང་གི་ཊི་བེ་ཊན་གི་ཁོ་སི་གི་ཆེད་དུ་ད་ཅིག་རྒྱབ་སྐྱོར་གི་རྣམ་པ་རང་ཡིན་ཟེར་མྱོང་ཅིག་ཁོ་རང་འགྲོ་ནས་ང་སྒོར་མོ་40ད་སྤྲད་སོང་མྱོང་། ལགས་སོ། ད་ལྟ་གལ་ཆེ་ཤོས་དེ་སངས་རྒྱས་སྐྱབས་ཀྱིས་རང་གི་ད་ལྟ་རྐང་འཁོར་བརྒྱུད་ནས་བོད་དོན་དྲིལ་བསྒྲགས་བྱེད་པའི་སྐབས་སུ་འགྲོ་སོང་དེ་ཚོ་ག་འདྲའི་འགྲོ་གི་ག་ཚོད་ཙམ་འགྲོ་གི་འགྲོ་གི་འདུག་ད་དེ་འགོ་བཙུགས་པ་ནས་ད་ལྟ་བར་དུ་མི་མང་ཚོ་ངོས་ནས་ཡང་ཀྱི་འགྲོ་སོང་འགྲོ་སྟངས་ཀྱི་ཧ་གོ་ན་ཡང་རྒྱབ་སྐྱོར་བྱེད་ཡ་ལས་ཁྱད་པར་བཟོ་གི་རེད་བ། དཔལ་འབྱོར་གྱི་ཐོག་ལས་ག་འདྲ་འགྲོ་སོང་ག་རེ་ག་རེ་འགྲོ་ཡ་རེད་ཀྱི་རོབ་ཙམ་འགྲོ་གི་ཞུས་དང་། ད་ནི་ད་དེ་རེད། ང་ཤེས་པ་རེད། ཧང་ཇུ་ཐག་དེ་འགྲོ་སོང་ང་དང་པོ་ཅ་ལག་ཉོ་དུས་ནས་འགྲོ་སོང་ཆེན་པོ་འགྲོ་རེད། དང་པོ་ང་ཌོ་ནེ་ཤན་ད་ཊོ་རོན་ཊོ་ནས་འོ་སི་རག་ཡོད་རེད། ཨ་ནི་གཞན་པ་ང་ད་མང་ཆེ་ཊོ་རོན་ཊོ་རེད། དྲང་པོ་བཤད་ན་ང་རྒྱབ་སྐྱོར་བྱས་ན་མང་ཆེ་གི་པི་ཆ་དཔལ་འབྱོར་གི་ཐོག་ཊོ་རོན་ཊོ་རེད། དེ་ནས་ཨོ་སི་ཁྲུ་ལི་ཡ་ཡིན། གཞན་པ་ཤི་ད་ཡོད་མ་རེད། ཡུ་རོབ་དུ་སུ་ད་ཌོ་ལར་100་200འདྲ་གཉིས་ཁ་ཤས་སུ་རེད། ཨ་ནི་ཨ་རི་ནས་དུས་སུ་ཡོད་རེད། ཨ་ཅེ་ཨ་རི་ནང་ང་ཌོ་ལར་ག་ཚོད་ཟེར་ར་ནས་3000འདྲ་ད་དེ་མི་སུ་མི་རག་ཡོད་མ་རེད། ད་མང་ཆེ་ད་ཊོ་རོན་ཊོ་ད་བརྩིས་ན་ད་ཁ་ན་ཌ་རེད། ད་ཊོ་རོན་ཊོ་ད་ཝན་ཀུ་ཁ་གི་རེད། ཝན་ཀུ་རུ་ཤི་ད་ཡོད་མ་རེད། མང་ཆེ་འདི་རེད། ཨ་ནི་ངས་འགྲོ་སོང་གཏོང་ཡ་དང་ཏོག་ད་འདི་རེད། ང་དཔེ་བཞག་ན་རྐང་འཁོར་ལ་སའི་ཀལ་གཅིག་པོ་ལ་ཌོ་ལར་8000་རེད། སའི་ཀལ་གཅིག་པོ་ལ་རེད། ད་ནི་ཅ་ལག་གཞན་པ་ཉོ་རྒྱུ་མ། སའི་ཀལ་ཁོ་རྐྱང་པ་རེད། ད་སའི་ཀལ་གཅིག་པོ་ལ་ཌོ་ལར་8000་རེད། ད་སྒོར་མོ་1་རེད་མ་གཏོགས་8000་ཏག་ཏག་རེད། ཨ་ནི་དེའི་སྒང་ལ་ཅ་ལག་ཙག་ཙིག་གི་ཚང་མ་ཉོ་དགོས་རེད། ལག་ད་ཙག་ཙིག་གི་དེ་དཔེ་གོང་ཆེན་པོ་རེད། ངས་འདི་2023་གི་ཨ་ནི་ཁར་བོན་ཟེར་རྒྱུ་རེད་པས། ད་ཨ་ནི་དེ་ལ་ཨ་ནི་ཅ་ལག་ཚང་མ་ཉོས་ན་ད་ཅ་ལག་ཚང་མ་ཙག་ཙིག་ཚང་མ་དེ་ངོ་100་ཡན་འདྲ་ཚང་མ་ཉོས་ན་ད་10600་འགྲོ་སོང་། ཨ་ནི་དེའི་སྒང་ལ་ཨ་ནི་10600་རེད། དེའི་སྒང་ལ་ང་ཨ་ནི་ཊེན་ཊི་ཉོས་ར་གུར་ད་ཨ་ནི་བྷི་ལན་ཀེ་ཊི་ད་དེ་ཚང་མ་ལ་སྒོར་མོ་900་ཅིག་འགྲོ་སོང་། དེ་བྱས་དུས་ན་ཨ་ནི་དེའི་སྒང་ལ་ང་འགྲོ་ནི་ཉི་མ་སང་ཉིན་འགྲོ་གི་དེ་རིང་འགྲོ་མ་རག་པ་ད་འདི་གི་ཁ་གི་རེད་གི་མ་རེད། ཝན་ཀུ་ཝར་གི་བསྟན་འཛིན་ད་ཁོང་ཚོ་གི་ད་ཁོ་རང་ཉིད་ཅ་ལག་ཁ་ཤས་ཉོས། ང་ཅ་ལག་ཙག་ཙིག་ད་ཁོང་ད་ང་ཚོ་ཚང་མ་ནང་མི་གཅིག་པ་རེད་ཟེར་ནས་ཨ་ནི་དེ་གི་དེའི་ཉི་མ་ཉོ་ཆ་རྒྱག་ད་གི་ཕྱི་རོལ་དེ་ལ་སྒོར་མོ་ག་ཚོད་ཀྱི་400་ཅིག་འགྲོ་སོང་། དེ་ཚང་མ་ང་སྤྲད་ཡིན། ད་ཁྱོན་བསྡོམས་པའི་ཚང་མ་བསྡམས་ནས་ཁྲོ་རོན་ཁྲོ་ནས་ང་སེ་ཀར་དེ་མ་སོང་ནས་ང་འདི་ལ་སྤྱི་ཟླ་7་པ་གི་ནང་ལ་ང་ཅ་ལག་ད་ཧེལ་མེ་ཊི་ད་ཡུ་ནི་ཕོམ་ཅན་པོ་ད་སེ་ཀར་གཏོང་ཡ་ད་ད་ཅིག་རེན་ཀོ་ཊི་ད་ད་དེ་ཚོ་ཚང་མ་ལ་ཨ་ནི་ཁྲོ་རོན་ཁྲོ་གཅིག་པོ་ནས་ང་ཌོ་ལར་ག་ཚོད་འགྲོ་སོང་། ཌོ་ལར་5000་དེ་ར་འགྲོ་ཚར་རེད། སེ་ཀར་དེ་ལ་ཌོ་ལར་1200་འགྲོ་སོང་། ཅ་ལག་ཡུ་ནི་ཕོམ་འདི་ཚང་མ་ལ་1700་800་འགྲོ་སོང་། དེ་ནས་ང་ཊི་ཤར་ཊི་100་ཐམ་པ་བཏང་ཡིན། དེ་ལ་སྒོར་མོ་1000་ཅིག་འགྲོ་སོང་། 1800-400་འགྲོ་སོང་། དེ་ནས་ཨ་ནི་གནམ་གྲུ་ཊི་ཀེ་ཊི་དེ་ལ་སྒོར་མོ་700་ཅིག་འགྲོ་སོང་། ད་ཨ་ནི་ད་འདི་དེ་སར་ལས་འགྲོ་སོང་ཆེ་དེ་འདུག་ད་དེ་གཅིག་པོ་ནས་ང་དེ་གཅིག་པོ་ནས་ཝི་ནི་པེག་གཅིག་པོ་ལ་ངས་འགྲོ་སོང་ག་ཚོད་འགྲོ་སོང་ལབ་ན་སྒོར་མོ་1600-700་སུ་འགྲོ་སོང་། ད་འདི་གཅིག་པོ་རེད། ད་སེ་ཀར་ལ་ཁ་སང་རྒྱབ་ལོགས་ཀྱི་རྡོ་ལོ་རྒྱུ་རྒྱབ། ཨ་ནི་དེ་ལ་དེ་ཆེན་ད་ལྕགས་ཐག་ད་དེ་གི་ལྕགས་ཐག་འོག་ལ་སོ་ད་ཨ་འདི་གི་ལག་རྡོ་ཙག་ཙིག་ཡ་དེ་དེ་ཚོ་ཚང་མ་བརྗེས་ནས་དེ་ལ་ད་ལི་ལ་ད་ཚང་མ་སྒོར་མོ་700་ཅིག་འགྲོ་སོང་། ཨ་ནི་ཁ་སང་ང་ཡིག་ཆ་བྲོ་ཤུར་500་ཨ་གི་དེ་ལ་སྒོར་མོ་400་ཅིག་འགྲོ་སོང་། ཨ་ནི་འདི་ཁང་གླ་གཅིག་པོ་གི་ང་ཧོ་ཊེལ་ད་འདི་ཧོ་ཊེལ་འདི་གཅིག་པོ་ལ་དགོང་དག་རེ་རེ་ལ་སྒོར་མོ་160་རེད། དེ་ལས་ཡང་རག་གི་མི་འདུག་ད་གཞི་དེ་ད་ཉི་མ་གསུམ་ལ་དེ་སྒོར་མོ་500་ཅིག་རེད། ད་དེ་དགོང་ལ་ད་ས་ལ་ཐང་ལ་ད་འདི་ལ་ཤག་ཤག་མ་གཏོགས་ཡོད་མ་རེད། གཞན་པ་ལ་ནི་ཉི་མ་གཅིག་ང་འགྲོ་དུས་ཙམ་པ་ལ་ཉི་མ་རེ་རེ་ལ་ད་ཉུང་མཐའ་ལ་ང་ཉི་མ་རེ་རེ་ལ་སྒོར་མོ་160-70་ད་མོ་ཊོར་ད་དེ་འདྲ་མ་རག་ན་དེ་འདྲ་འགྲོ་གི་རེད་ད། ལགས་སོ། ང་འགྲོ་དགོས་རེད། ཨ་ནི་ཅིག་གཞན་པ་ལམ་ཁ་ལ་ད་ནམ་ཞིག་དུས་ང་ཆུ་མང་འཐུང་དགོས་ར། ས་ཆ་གེ་སི་ཊེ་ཤན་རེ་འགྲོ་དུས་འགྲོ་དུས་ད་ཉོ་ཡག་རེ་རེ་སྒོར་མོ་20་ནང་རེ་20་ནང་རེ་མཚམས་མཚམས་30་ནང་རེ་ད་རེཌ་བུལ་ད་ཤུ་གར་མེད་ས་ད་ཆུ་མང་པོ་ཉོས། ད་ང་ཡ་ཆུ་མང་པོ་ཞིག་གནང་གི་རེད། ཇུས་ཡིན་དེ་འདྲ་བྱས་དུས་ད་ད་རེས་ཁ་སང་ང་ཡིན་ན་ད་འགྲོ་སོང་ཆེ་འགྲོ་གི་འདུག་གང་ཡིན་ཟེར་ན་ངས་ཊེན་ཊི་སྒར་ཐུབ་གི་མི་འདུག་ག་རེ་ཟེར་ན་གནམ་གཤིས་གྲང་མོ་དེ་འདྲ་ཆགས་དུས་ཨ་ནི་ད་མོ་ཊོར་འདྲ་བོ་ད་དེ་འདྲ་འདྲ་བོ་རག་ས་རག་ས་ལ་མ་རག་དུས་ཨ་ནི། ད་ཉི་མ་རེ་རེ་ལ་ད་སྒོར་མོ་170-80་ཨ་ནི་མཚམས་མཚམས་མ་སི་ཊི་ད་དེ་མོ་གྲོང་གསེབ་ཏུ་དེ་ཡང་ང་ཡིག་ཆ་པར་རིན་དུ་བྱ་དགོས་རེད། དེ་ལ་དཔེ་མ་ཡིག་ཆ་ག་ཚོད་ཉུང་ཉུང་བཏང་ནས་ནི་འགྲོ་སོང་ཆེ། རེད་རེད། ལགས་སོ། དེ་ཉི་མ་རེ་རེ་ལ་རོབ་ཙམ་ཞུས་པ་ཡིན་ན་ད་ཅིག་འགྲོ་སོང་ག་ཚོད་འགྲོ་གི་འགྲོ་དགོས་ན། ཉི་མ་གཅིག་ད་རོབ་ཙམ་འགྲོ་གི་ན་སྒོར་མོ་160-70་འགྲོ་གི་རེད། 170་ཙམ་འགྲོ། དོན་དུ་ད་ཉི་མ་འགྲོ་ཡ་ག་ཚོད་ལྷག་དོན་དུ་ཚོད་དཔག་བྱས་པ་ཡིན་ན་ཊོ་རོན་ཊོ་མ་སླེབས་བར་དུ། ད་ཟླ་བ་ཨོལ་མོ་སི་ཟླ་བ་གཅིག་ད་ཟླ་བ་གཉིས་ལ་འདྲ་ཨོལ་མོ་སི་ཟླ་བ་གཉིས་འདྲ་ཙམ་འགྲོ་དགོས་བསམ་གྱི་ཡོད། ག་རེ་བྱས་ལ་ང་འདི་ནས་ད་སང་ཉིན་ནང་གནམ་གཤིས་དེ་ཡག་ཡོད་ན་ང་འདི་ནས་ཤར་རྒྱག་ཁ་ན་ཊོ་རོན་ཊོ་མ་ཡོང་བ་ནས་ང་ལྟར་ཁུ་བེག་གི་ཤར་ལ་འགྲོ་དགོས་བསམ་གྱི་ཡོད། ལགས་སོ། ད་ཟླ་བ་གཉིས་ལྷག་ཙམ་འགྲོ་ན་ད་སྤྱིར་བཏང་ཉི་མ་གཅིག་ལ་སྒོར་མོ་170་ཚད་བརྒྱབ་པ་ཡིན་ན་དོན་དུ་འགྲོ་སོང་སྐོར་ད་སྤྱིར་བཏང་ཡིག་ཆ་དེ་དེ་ཚོ་མ་བརྩིས་པ་ཡིན་ན་12000་སོང་ཙམ་འགྲོ་གི་འདུག་བ། དོན་དུ། འགྲོ་གི་འདུག་དེ་ཚོ་འགྲོ། ད་དེའི་སྒང་ལ་ཁོ་རང་ས་ཆ་གི་རྒྱལ་ས་རེ་རེ་སླེབས་དུས་དེའི་སྒང་ལ་དེ་ཡིག་ཆ་དེ་ཚོ་པར་འགྲེམས་ཞུ་ཡ་ལ་ག་ཚོད་ཙམ་འགྲོ་དགོས་ན། ཨོ་རེད། ད་ང་མང་ཆེ་བ་ད་ཁྱེད་ཚོ་གི་མི་འདུག་བསམ་ནི་མ་གཏོགས་གཞན་པ་ད་ང་ཡིག་ཆ་1000་དེ་འདྲ་ང་པར་ལོག་རྒྱག་བསམ་གྱི་ཡོད། ད་ཡིན་ན་ད་ང་ཁྱེད་ཚོ་འདུག་མི་འདུག་མང་པོ་བསྡད་ན་ད་ཡིག་ཆ་གཅིག་པོ་གི་ད་བསྡད་བསྡད་ན་ང་ཁོང་ལ་ད་ས་ལ་དེ་ཚོ་དཔེ་མང་འགྲོ་གི་འདུག་ཨ་ནི་དེ་འདྲ་བསྡད་ན་དཀའ་ངལ་འཕྲད་གི་འདུག་ང་རང་ལ་ཁྱེད་ཚོ་འདང་གི་མི་འདུག་ར། གཞན་པ་ད་དེ་ཡིག་ཆ་ག་ཚོད་འཇམ་འཇམ་ར་ག་ཚོད་འཇམ་ན་དཔེ་ཆ་ག་ཚོད་འགྲོ་གི་ར་དེ་ང་འཇམ་ད། ལགས་སོ། དེ་ཚོད་དཔག་བྱས་པ་ན་ད་ཟླ་བ་ག་ཚོད་ནང་ལ་ད་ཀྱི་དེ་ང་ཚོ་དེ་ཚེ་ཊོ་རོན་ཊོ་སླེབས། ད་ང་ཟླ་བ་གཉིས་ཀྱི་ནང་འཛེག་གིན་འཇུག་གི་ཡིན། དེ་མ་འཛེག་ད་ང་བ་གི་ཡོད་མ་རེད། ད་ང་དེ་ནམ་ཞིག་གི་བ་གི་མ་རེད། གཞན་པ་ད་ང་དེ་ནས་མར་ནིའུ་ཧྥིན་ལན་ཌི་ཕར་འགྲོ་གི་རེད། ནིའུ་ཧྥིན་ལན་ཌི་དེར་གས་འགྲོ་ནས་མར་དེ་ནས་ཧེ་ལི་ཧྥེག་སི་འགྲོ། ཧེ་ལི་ཧྥེག་སི་ནས་དེ་ནས་མར་ཁུ་བེག་མོན་ཊི་རི་ཡལ་ཨོ་ཊ་ཝ་ཨ་ནི་དེ་ཊོ་རོན་ཊོ་ལ་སོགས་རྒྱག་གི་རེད། ད་དེ་བྱེད་དུས་ང་པོ་རོ་ཝིན་སི་མང་ཆེ་འཛེག་ཤོག་རང་། རེད་བ། ད་སྤྱི་ཟླ་12་ནང་ལ་ད་ཚུར་སླེབས་ཐུབ་གི་རེད་བ། མ་རེད་མ་རེད། སྤྱི་ཟླ་11་གི་ནང་ང་སླེབས་གི་ཡིན། སྤྱི་ཟླ་11་ནང་། སྤྱི་ དེ་ཟླ་བ་གསུམ་གི་རིང་ལ་རེད། ཟླ་བ་གསུམ་གི་རིང་དེ་ནས་ད་བརྒྱད་པ་འགྲོ་ཚར། དགུ་པ་རེད། ད་དགུ་པ་གི་ད་རེས་ཚེས་17་ར། དེ་བྱེད་དུས་ཙམ་པ་ལ་ཨ་ནི་ཕྱི་ཟླ་10་པ་གི་ནང་ལོགས་ལ་ང་མར་སླེབས་གི་རེད། ལགས་སོ། དེ། ད་ལྟ་གི་རྒྱབ་དགོས་མོ་ང་ལག་ཤེས་གི་མི་འདུག་ད་གང་ལྟར་ཀྱང་ང་ད་ལྟ་ཟླ་བ་almost ཟླ་བ་1་དང་ཉི་མ་ད་ཟླ་བ་1་དང་ཉི་མ་20་ནང་ཞིག་ད་འགྲོ་བཞག་གི་རེད། ལགས་སོ། དེ་མཐའ་མ་དེ་ལ་སངས་རྒྱས་སྐྱབས་ལགས་ཀྱིས་ང་ཚོ་བོད་པ་ཡོངས་ལ་ཡ་ད་ཀྱི་བཀའ་མོལ་འདྲ་བོ་ཅིག་ག་རེ་གནང་ཡ་ན། ད་བོད་པ་དེ་ཚོ་ལ་ང་དམིགས་བསལ་གྱི་བཤད་ཡ་འདྲ་བོ་ད་ཅང་མི་འདུག་ར། སོ་སོའི་ཐོག་ནས་གང་ཐུབ་ཐུབ་ད་གང་འཇོན་འཇོན་དེ་དཀའ་ལས་རྒྱག་ཡ་རེད། ཁོང་རྒྱལ་ཁབ་དང་མི་རིགས་དེ་དངོས་གནས་དྲང་གནས་ཀྱི་དཀའ་ངལ་གཏན་འཁེལ་གི་ཡོད་ན་ད་མི་སོ་སོ་འགན་ཁུར་ར་ནས་བོད་པ་ཁྱིམ་ཚང་ནང་ཞིག་ཡ་མ་ར་ཅིག་འཐེན་ཐུག་ཁུག་ཁུག་མ་བྱས་ནས་དངོས་གནས་དྲང་གནས་ཀྱི་ལམ་ཁ་ཡག་པོ་ཞིག་ཐོག་ནས་དངོས་གནས་དྲང་གནས་ཀྱི་ཅིག་འགྲོ་བ་ཡིན་ན་ང་ཚོ་བོད་པ་འདི་ཡག་པོ་ཆགས་ས་རེད་བསམ་གི་འདུག་ང་རང་ཡིན་ན། ར་ཨ་ནི་མི་གཞན་པ་ལ་འཛི་གི་མ་འཛི་སོ་སོ་སོ་ལ་འཛི་གི་བརྩི་གི་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་སོ་སོ་ནས་འགོ་ཚུགས། ལས་ཀ་དེ་སོ་སོ་བོད་པ་ཟིན་གྱི་ན་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་དང་བོད་ནང་བོད་མི་ས་ཡ་དྲུག་གི་བཀའ་དྲིན་རེད། ད་ཅིག་ད་དངོས་གནས་དྲང་གནས་ཀྱི་ཅིག་ད་སོ་སོ་གི་ཅིག་སྐྱབས་བཅོལ་གྱི་མིང་ནས་ཁུར་བསྡད་ཡོད་རེད། དེ་ནས་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ནི་ང་ཚོ་སྐབས་ད་དེ་བཀའ་དྲིན་གྱི་རེད། ཨ་ནི་ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་དྲིན་ལན་འཇལ་དགོས་ཀྱི་ཡོད་ན་བོད་ནང་ལ་བོད་མི་ས་ཡ་དྲུག་གི་དངོས་གནས་ཀྱི་དྲིན་ལན་འཇལ་དགོས་ཀྱི་ཡོད་ན་ད་བཙན་བྱོལ་ལུང་པ་གི་ནང་ནས་ཅིག་གསར་འབྱོར་ཡོད་ན་རེད། གཞིས་ཆགས་ཡོད་ན་རེད། ད་ཅིག་བོད་པ་ཟིན་པའི་ཆ་ནས་ཚང་མ་གི་རིག་པ་བསྒྲིམས་དང་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་བོད་རྒྱལ་ཁབ་དང་མི་རིགས་འདི་དངོས་གནས་དྲང་གནས་ཀྱི་ད་ལྟ་བདེ་སྐྱིད་ཀྱི་ཉི་མ་ཤར་དགོས་ཀྱི་ཡོད་ན་ད་ཅིག་ང་ཚོ་ཚང་མ་དག་ས་གཅིག་སྒྲིལ་གྱིས་མཐུན་སྒྲིལ་གྱིས་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་ད་རང་བཙན་དང་དབུ་མའི་ཤེས་འདི་འདི་འདི་ན་ཆོས་བ་མར་ས་ཆ་ཁུག་ཆག་ལ་རང་ཁ་གི་ཅིག་རང་བཙན་ཅིག་ཅིག་ཅིག་དབུ་མའི་རྒྱན་པོ་ཅིག་མར་ཡར་མར་རྐང་པ་འཐེན་རེས་མ་བྱེད། ད་དངོས་གནས་རང་བཙན་བརྩིས་ན་རང་བཙན་བརྩི། དབུ་མའི་ལམ་བརྩིས་ན་དབུ་མའི་ལམ་བརྩི། ལྟ་གྲུབ་ལོགས་ཀ་ལོགས་ཀ་ཡོད་རེད། ཅིག་མི་300་བསམ་པ་30་མཛོ་300་ར་ཁ་ར་རྒྱུ་60་ནང་བཞིན་རེད། ད་སོ་སོ་སོའི་ཐོག་ནས་ད་རང་བཙན་བརྩིས་ན་རང་བཙན་བརྩི། དཀའ་ལས་རྒྱོབ། ཆུ་ཚོད་བཏང་། ད་ཁ་གི་སྐད་ཆ་བཤད་ན་རང་ས་ཆ་ཁུག་ཀྱོག་ལ་ཙི་གུ་ཙི་གུ་བཤད་བསྡད་བསྡད་ཡོད་མ་རེད། ད་མི་ཚེ་ཐུང་ཐུང་རེད། ད་དཀོན་མཆོག་གསུམ་ལག་ལེན་ལ་བསྟར་དགོས་རེད། ཆུ་ཚོད་ལ་ལས་བསྡད་ཡོད་རེད། ད་དངོས་གནས་ཡུ་གུར་རིན་འདྲ་བོ་ལྟ་དགོས་རེད། ད་དངོས་གནས་དྲང་གནས་གི་ད་ན་ད་དུས་རབས་21་ནང་ཡུ་གུར་རིན་འདྲ་ཆགས་བསྡད་ཡོད་རེད། ཡུ་གུར་རིན་མི་དེ་ཚོ་ལྟ་བསྡད་རེད། དེ་འདྲ་བློ་ཁོག་འདུག་ད་དེ་འདྲ་བྱས་ན་དངོས་གནས་ར་ཤི་ཡ་གི་དངོས་གནས་བྱས་ན་ཉི་མ་གཅིག་གི་ནང་ཡུ་གུར་རིན་བཙན་འཛུལ་བྱ་ཡི་གི་ར་ཆ་ཤས་བསྟན་དུས་རེད། ཡུ་གུར་རིན་གི་མི་མང་ད་དེ་ཚོ་རང་བློ་ཁོག་ཡོད་རྒྱུ་ངར་སོང་ན་ད་དེ་གི་བཀའ་དྲིན་གི་ད་མི་དེ་ཚོ་ཕར་སོང་ན་ད་རྒྱབ་སྐྱོར་བྱ་ཐུབ་གི་རེད། ཨ་རི་དེ་ཚོ། ཁོ་རང་ཚོ་མ་འཇོན་ན་དེ་ཚར་རེད། དེ་ཨ་རི་འགྲོ་གི་མ་རེད། ཡུ་རོབ་འགྲོ་མ་ད་ཁོ་རང་ཚོ་བློ་ཁོག་སྟག་ནང་བཞིན་ཡིན་དུས་ཙམ་པ་ལ་ཨ་མི་རི་ཀ་དེ་ཚོ་སུ་ར་ཡོང་ན་རང་དགའ་བསུ་བྱེད་ན་འོ་ད་ཁྱེད་རང་ཚོ་ག་རེ་བྱ་དགོས་འདུག་དཔལ་འབྱོར་གྱི་ཐོག་ནས་རོགས་རམ་བྱ་དགོས་འདུག་ད་དེ་འདྲ་བྱ་རེད། ད་ང་ཚོ་དེ་འདྲ་བྱས་པ་ཡིན་ན་ང་ཚོ་སུ་ར་ཡོང་གི་རེད། ད་དངོས་གནས་ལ་ཡིན་ང་ཚོ་ད་དངོས་གནས་རྒྱལ་བ་རིན་པོ་ཆེ་ང་ཚོ་དབུ་ཁྲིད་དེ་འདྲ་གི་འཛམ་གླིང་གི་རང་ངོམ་ཆག་ཆག་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ངོམ་དེ་བསྡད་བསྡད་པ་ཡིན་ན་དེ་ང་ཚོ་འཛམ་འཇུག་གི་རེད། ད་ནི་རྒྱལ་བ་རིན་པོ་ཆེ་མ་བཞུགས་དེ་སྐབས་སུ་ནས་ནི་དངོས་གནས་ང་ཡི་ཨ་ནི་སུ་སུ་ཡིན་འདྲ་བསམ་བསྡད་བསྡད་པ་ཡིན་ན་རྩ་བའི་འགྲིག་གི་མ། ད་དངོས་གནས་དྲང་གནས་ཀྱི་བློ་ཁོག་ཡོད་ན་མི་རིགས་ཀྱི་ལ་རྒྱ་ཡོད་ན་ད་ཕྱི་ལ་གཏོང་དགོས་རེད། ད་ཕྱི་ཚུལ་ལ་སླེབས་བསྡད་ཡོད་རེད། ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དགུང་ལོ་87་རེད། ད་དངོས་གནས་རྒྱལ་བ་རིན་པོ་ཆེ་རྩེ་པོ་ཏཱ་ལ་གི་མདུན་ལ་གདན་འདྲེན་ཞུས་པས་ད་དངོས་གནས་རེད་ད། ལགས་སོ། དེ་རིང་སངས་རྒྱས་སྐྱབས་དེ་ཕེབས་ཀྱི་བཀའ་མོལ་གནང་བ་ལ་ཡ། མཐའ་མ་དེ་ལ་ང་གིས་སྐད་ཆ་ཁ་ཤས་ཞུ་བསམ་སོང་། ད་རྣམ་པ་ཚོ་གིས་སངས་རྒྱས་སྐྱབས་ཀྱི་ད་ལྟ་དྲིལ་བསྒྲགས་བྱེད་དགོས་པའི་གི་དགོས་མཁོ་བྱས་ནས་དམིགས་ཡུལ་ག་རེ་ཡིན་པ། ཁོ་རང་གི་ཉི་མ་ག་ཚོད་ཞིག་འགོར་དགོས་པ་བློས་ཆེན་པོ་ཞེ་པོ་ཅིག་བཏང་ནས་ད་ཕེབས་གནང་གི་ཡོད་རེད། དེ་གི་ཤུགས་རྐྱེན་ཕྱི་རྒྱལ་མི་ལ་ད་ཡིན་དེ་ཡིན། ལྷག་པར་དུ་ང་ཚོ་བཙན་བྱོལ་ནང་གི་བོད་མི་ཚོ་ལ་ཡིན་པ་ན་དངོས་གནས་སེམས་འགུལ་ཐེབས་པ་ཞིག་དང་གི་བོད་པ་ལ་ཡ་བློ་རྒྱ་ཐེབས་པ་ཐེབས་ཡ་གི་དེ་འདྲའི་གི་ནུས་པ་ཅིག་ཐོན་གི་ཡོད་རེད། དེ་བྱེད་དུས་ཚང་མ་ལ་ཡ་ད་ལྟ་ད་སངས་རྒྱས་སྐྱབས་ཀྱིས་ད་ནི་ཉིན་རེ་གི་འགྲོ་སོང་ད་ཁ་སང་མི་འདྲ་བ་ནི་མང་ཆེ་ཤོས་གུར་ནང་ལ་ཕུག་ཅིག་བཞུགས་གི་ཡོད་རེད། ད་ནང་བཞིན་གྲོང་འགྲོ་དུས་ཚང་མ་ལ་ཡ་ད་ཁང་པ་གླ་ཡ་དང་ད་ནང་བཞིན་ཟ་མ་ཟ་ཡ་དེ་ནང་བཞིན་གི་ད་ས་ཆ་ཆེ་ས་དེ་ནི་སླེབས་དུས་ཚང་མ་ལ་ཡ་ཡིག་ཆ་དེ་ཚོ་འགྲེམས་སྤེལ་བྱས་ཀྱི་དེ་ནི་གནང་གི་ཡོད་རེད། དེ་གི་འགྲོ་སོང་ད་ཉི་མ་རེ་ཁ་ལག་ཟ་ཡ་དེ་གཅིག་པུ་བརྩིས་པ་ཡིན་ན་170་རྩིས་བརྒྱབ་པ་ཡིན་ན་དུང་དུང་ད་12000་13000་ཙམ་གྱི་འགྲོ་སོང་འགྲོ་གི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡ་ད་ལྟ་བར་དུ་སྤྱིར་བཏང་། ཁ་ལག་གཅིག་པུ་མ་རེད། ཁ་ལག་གཅིག་པུ་100་དེ་མ་རེད་གོ། ད་ཚང་མ་བསྡོམས། ཚང་མ་བསྡོམས་ནས་རེད་པ། ཁ་ལག་དང་ད་སྡོད་ས་དེ་ཚང་མ་བསྡོམས་ནས་རེད་པ། གང་ཚང་བྱས་ནས་ཉི་མ་གཅིག་དེ་འདྲ་འགྲོ་གི་རེད། ཉུང་མཐའ་ལ་ཡོད། ཉུང་མཐའ་ལ་ད་དུས་ཚོད་སུ་འགྲོ་གི་ཡོད་རེད། དེ་མཉམ་དུ་ལ་ད་ལྟ་ང་ཚོ་ད་སྤྱིར་བཏང་གི་ཀྲོ་རོན་ཊོ་བརྩིས་པའི་གི་ས་གནས་ག་ས་ག་ལ་བོད་པ་ཚོ་ངོས་ནས་ད་ལྟ་བར་དུ་དཔལ་འབྱོར་གྱི་རྒྱབ་སྐྱོར་གནང་ཡོད་རེད། སངས་རྒྱས་སྐྱབས་རང་གིས་ད་བློས་ཆེན་པོ་དེ་འདྲ་ཞིག་བཏང་བྱས་ཕེབས་དུས་ཚང་མ་ལ་ཡ་ད་ད་ལྟ་ཡིན་པ་ན་ཡང་ང་ཚོ་ད་ས་གནས་ལ་ཡོད་པའི་གི་ང་ཚོའི་ངོས་ནས་ད་ཡང་དཔལ་འབྱོར་གོ་སྒྲིག་བྱེད་ཡ་དེ་འདྲའི་ང་ཚོ་བྱེད་ཀྱི་ཡིན། དེ་ཡིན་དུས་ཚང་མ་ལ་ཡ་དེ་ཐད་གཏོང་དེ་བརྒྱུད་ཀྱི་ག་རེ་ཞུ་འདོད་བྱུང་སོང་ལབ་ན་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཡོད་རེད་བ། ཨ་རིའི་ནང་ལ་ཡིན་ན་ད་ནིའུ་ཡོག་ཡོད་རེད། མི་ནི་སོ་ཊ་ཡོད་རེད། དེ་ཝ་ཤིང་ཊོན་ཌི་སི་ད་ལྟ་ག་ས་ག་ལ་ཡོད་རེད། ཀྲོ་རོན་ཊོ་ལ་ཡོད་རེད། ཡུ་རོབ་ལ་ཡོད་རེད། ང་ཚོ་ཕྱི་རྒྱལ་ལུང་པ་ལ་བོད་རིགས་སྤྱི་མཐུན་ཚོགས་པ་ག་ས་ག་ལ་ཡོད་དུས་ཚང་མ་ལ་ཡ་ད་དུས་ཚོད་དེ་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་གི་འགན་འཁུར་རྒྱུ་སོ་སོ་ས་གནས་ལ་གི་དཔལ་འབྱོར་འདུ་འགོད་བྱེད་ཀྱི་སངས་རྒྱས་སྐྱབས་ལ་རོགས་པ་བྱེད་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་དེ་རྩ་བ་ཉིད་ནས་འཕྲོ་བརླག་འགྲོ་གི་མ་རེད་ཞུ་ཡ་ཡིན་རེད་བ། སངས་རྒྱས་སྐྱབས་ཁོ་རང་གི་ དུས་ཚོད་དེ་འདྲ་ཅིག་བློས་གཏོང་། སོ་སོ་གི་ཐ་ན་སྲོག་ཡིན་པའི་ནང་བློས་གཏོང་བྱས་དེ་འདྲའི་གི་རླབས་ཆེན་གྱི་བྱ་བ་སྤེལ་དུས་ཚང་མ་ལ་ཡ་ང་ཚོ་ཕྱི་རྒྱལ་ལ་ཡོད་རྒྱུ་གི་མི་ཚོའི་ངོས་ནས་དཔེ་བྱས་ན་ས་གནས་སོ་སོ་ལ་དཔལ་འབྱོར་འདུ་འགོད་བྱས་པ་ཡིན་ན་མི་རེ་སྒོར་མོ་ཌོ་ལར་སྒོར་མོ་10་སྤྲད་པ་ཡིན་ན། ཉི་མ་གཅིག་ཙམ་ཅིག་ད་ཀོ་ཧྥི་དང་ཇ་འཐུང་ཡ་ག་ཅིག་དེ་མེད་པ་བཟོས་པ་ཡིན་ན་འགྲོ་ཡ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཚང་མ་ལ་ཡ་ད་ཐད་གཏོང་དེ་ཚོ་བརྒྱུད་ནས་ང་ཚོ་ཕྱི་རྒྱལ་ལ་ཡོད་རྒྱུ་བོད་རིགས་སྤྱི་མཐུན་ཚོགས་པ་ད་ག་ནང་བཞིན་བོད་དོན་ཐོག་ལ་ཡ་ད་ནམ་རྒྱུན་ཅིག་སེམས་འགུལ་ཡོད་དམ་པ་དེ་ཚོ་གི་འགན་འཁུར་ནས་སོ་སོ་ས་གནས་ལ་ཡ་དེ་འདྲའི་གི་དཔལ་འབྱོར་གྱི་འདུ་འགོད་བྱས་ནས་སངས་རྒྱས་སྐྱབས་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། སངས་རྒྱས་སྐྱབས་ཡིན་མིན་ན་དོན་དུ་དཔེ་དེ་ཉི་མ་མང་པོ་ཞེ་པོ་ཅིག་ཕེབས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ད་གནམ་གཤིས་ཡིན་ན་སྡུག་སྡུག་འགྲོ་གི་ཡོད་རེད། དེ་ཡིན་སོང་སྟེ་རྒྱབ་རོགས་གནང་ཞུ་ཡ་དང་། ཨ་ནི་ང་ཚོ་ད་ལྟ་སངས་རྒྱས་སྐྱབས་ཀྲོ་རོན་ཊོ་བཞུགས་ཀྱི་ཡོད་ཙང་ང་ཚོ་ས་གནས་ཨོན་ཊ་རི་ཡོ་བོད་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་གཙོས་པའི་གི་ང་ཚོ་ས་གནས་ནས་ཡོད་རྒྱུ་གི་བོད་མི་ཚང་མ་གི་ཁྱེད་རང་ལ་མུ་མཐུད་ནས་ང་ཚོ་གི་100%་རྒྱབ་སྐྱོར་ཡོད། ང་ཚོ་གི་ད་ཁྱེད་ག་རེ་བྱེད་པ་ནས་ང་ཚོ་རྒྱབ་སྐྱོར་གནང་གི་ཡིན། མཐའ་དོན་དེ་ལ་ཡ་ད་དོན་དུ་ཁྱེད་རང་ཉི་མ་མང་པོ་ཞེ་པོ་ཅིག་ཕེབས་དགོས་ཀྱི་ཡོད་ཙང་དེའི་རིང་ལ་ཡ་སོ་སོ་གི་ལུས་པོ་ལ་ཡ་ནི་ན་ཚ་མེད་པ་དང་བར་ཆད་མེད་པ་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་དང་དེ་ནང་བཞིན་གྱི་ཁྱོད་ཀྱི་བསམ་དོན་ནང་བཞིན་གྱི་མགྱོགས་ནས་མྱུར་དུ་ང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུས་ནས་བོད་ཀྱི་རྒྱལ་ས་རྩེ་པོ་ཏ་ལ་ལ་ཡ་དེ་ང་ཚོ་སླར་ཡང་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་བསྒྲེངས་ནས་རྒྱལ་གླུ་གཏོང་ཡ་གི་ཉིན་མོ་མགྱོགས་ནས་མྱུར་དུ་ཤར་བའི་གི་སྨོན་འདུན་དང་བཅས། དེ་ནང་དུ་ང་ཚོ་ཕྱི་རྒྱལ་བཙན་བྱོལ་ནས་ཡོད་པའི་བོད་རིགས་ཚོ་ཡིན་པས་ན་ཡང་ད་ལྟ་བོད་ནང་ལ་ང་ཚོ་ད་ལྟ་ཅིག་གཟིགས་པས་ན་ཧང་སང་ཡ་གི་ཛ་དྲག་པོ་ཞེ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་དུས་ཚང་མ་ལ་ཡ་ད་ད་ལྟ་དུས་ཚོད་དེ་ང་ཚོ་བཙན་བྱོལ་ནས་ཡོད་པའི་བོད་མི་ཚོའི་ངོས་ནས་སུ་མི་རེ་ངོ་རེ་གི་འགན་འཁུར་བྱས་བོད་མི་རིགས་དང་བོད་རྒྱལ་ཁབ་ཆེད་དུ་ལ་ཡ་ལས་ཀ་བྱེད་ཡ་དང་ལས་འགུལ་སྤེལ་ཡ་གི་དུས་ཚོད་ཅིག་ཆགས་བསྡད་རེད་བསམ་གི་འདུག་རེད་བ། དེ་ཡིན་ཙང་མ་དེ་ཡིན་གཅིག་མིན་ནི་ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དགོས་ཡ་དང་ཚོགས་པ་གཅིག་སྒྲིལ་ཡོད་ཡ་ཡོད་མ་རེད། སོ་སོ་མི་སྒེར་རེ་རེ་ངོས་ནས་ལས་ཀ་བྱེད་ཡ་ཡོད་པ། དེ་ནང་བཞིན་གྱི་ད་ལྟ་ང་ཚོ་བཙན་བྱོལ་ནང་ནས་བོད་པ་ཚོའི་ངོས་ནས་ད་ཀྱི་རྡོག་རྩ་གཅིག་སྒྲིལ་བྱས་ནས། ཚང་མ་ང་ཚོ་གི་རྒྱལ་ཁབ་གཅིག་རེད། མི་རིགས་གཅིག་རེད། ང་ཚོའི་འཐབ་རྩོད་གཅིག་ཆགས་བསྡད་རེད། མཐའ་མ་དམིགས་ཡུལ་དེ་བོད་ནང་ལ་ཕར་ང་ཚོ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་བྱས་ང་ཚོ་གཞིས་བྱེས་གཉིས་འཛོམས་བྱེད་ཡ་གི་དེ་དམིགས་ཡུལ་དེ་ང་ཚོ་བོད་མི་ས་ཡ་དྲུག་ལྷག་པར་དུ་བོད་ནང་གི་བོད་མི་ཚོ་ཡིན་པས་ན་ཡང་ཉིན་མཚན་མེད་པར་ད་བོད་རྒྱལ་བ་རིན་པོ་ཆེ་བོད་ནང་ལ་ཡ་ག་དུས་ཡིན་ན་ག་དུས་ད་ཀྱི་རེད་ཕེབས་བསུ་ཞབས་བསུ་ཁུལ་གྱི་རེད། བཙན་བྱོལ་ནང་གི་བོད་མི་བོད་རིགས་སྤུན་ཟླ་ཚོ་ག་དུས་ང་ཚོའི་སོ་སོའི་ལུང་པར་མར་ལོག་ཐུབ་ཡ་ཉིན་མོ་ཅིག་ཆགས་ཀྱི་རེད། དེ་འདྲའི་གི་རེ་འདུན་བྱས་ནས་སྒུག་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡ་ང་ཚོ་ཚང་མ་ལོག་གི་བཙན་བྱོལ་ལ་ཡོད་པའི་བོད་མི་ཚང་མ་ལོག་གི་རྡོག་རྩ་གཅིག་སྒྲིལ་ཐོག་ནས་བོད་མི་རིགས་དང་རྩ་དོན་ཐོག་ལ་ཡ་ལས་འགུལ་སྤེལ་རོགས་གནང་ཞུ་བ་ཡིན། དེ་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་ཐུགས་རྗེ་གནང་། ཨོ་རེད། བཀའ་དྲིན་ཆེ།